བྱང་ཆུབ་བར་དུ། ང་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ། ང་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཐོབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། ང་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཐོབ་པར་ཤོག་ད་འདི་ནང་འདི་ཕལ་ཆེར་མང་པོ་ཤེས་ཚར་སོང་ཞིག་ཨ་ནི་འདི་སྟོང་ཉིད་ཀྱི་དོན་དུ་སྟོང་པ་ཉིད་ཀྱི་ཐ་སྙད་མིང་གི་རྣམ་གྲངས། མིང་གི་རྣམ་གྲངས་ལ་གྱུར་པ། སྲིད་གནས་འཛིན། འོ་དེ་ཚོ་འདྲ་བོ་ཅིག་བཤད་རེད། བྱས་ཙང་། ཨ་ལས་འདི་ངས་བགོ་བཤའ་ལ་ཡ་བཏང་ཡང་མ་ར་ཁྲིད་བཞག་གི་དེ། ངས་ཁྱེད་རང་བཏང་མ་སོང་། ཏིས་གོ་ཨ་ན། ཁྱོད་དེ་ཝའིཊ་བོར་ཌི་ང་ལ་ཅིག་བེད་སྤྱོད་བྱེད་ཤོག་ངས་དེ་མདོ་ཕྱོགས་ཀྱི་ཐོག་ནས་སྟོང་པ་ཉིད་ཀྱི་རྣམ་གྲངས་དེ་ཅིག་བྱས། དེ་ན་འདི་རེད། སྟོང་པ་ཉིད་ཀྱི་ཆོས་ཅན། འདི་རེད། ག་ས། དེ་ཁོ་ན་ཉིད། ཕར་ངོ་སྤྲོད་རོགས་བྱེད་ཅིག་ང་ཚོ་མང་ལ་འདུག་ས་དང་། འོ་དེ་ད་ནི་ཁྱེད་རང་ཚོ་དེ་གཟིགས་དང་། ད་ང་རང་ཚོ་དེ་སྟོང་པ་ཉིད་ལ་ཡ་ཐ་སྙད་བེད་སྤྱོད་བཏང་སྟངས་བྱེད་རོགས། མིང་བེད་སྤྱོད་བཏང་སྟངས་དེ་ངས་ཅིག་ཞུས་ན་ཕན་ཐོགས་མི་ཡོང་བསམ་སོང་། གང་ཡིན་ཟེར་ན་ཕྱག་དཔེ་འདྲ་མི་འདྲ་གཟིགས་ཀྱི་རེད། ད་ལྟ་དེ་ང་རང་ཚོ་སྟོང་པ་ཉིད་ཀྱི་ཚིག་འདི་རྐྱང་རྐྱང་ཞིག་བེད་སྤྱོད་བཏང་། སྟོང་པ་ཉིད་ཀྱི་མིང་འདི་རྐྱང་རྐྱང་ཞིག་བེད་སྤྱོད་བཏང་ནས་ཨ་ནི་སྐད་ཆ་བཤད་དུས་ཡང་སྐབས་སྐབས་ལ་ཡང་ཕྱག་དཔེ་གཞན་དག་ནང་ལ་ཡང་ཆོས་ཉིད་ཟེར་འདྲ་པོ། བདེན་པར་མེད་པ་ཟེར་འདྲ་པོ་དེ་འདྲ་ན་ཡང་འདི་ག་རེ་ཡིན་ནམ་བསམ་བསམ་ཅིག་ཡང་དགོངས་པ་ཞིག་འཁོར་གྱི་རེད་བ། ཡིན་དུས་དང་པོ་རང་ནས་སྟོང་པ་ཉིད་འདི་ཐ་སྙད་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། འོ་ན་ང་ཚོ་ག་འདྲས་ག་འདྲས་བེད་སྤྱོད་བཏང་གི་ཡོད་མཁྱེན་པ་ཡིན་ན། ཨ་ནི་དོན་དག་གཅིག་གི་རྗེས་མ་བདེན་པར་མེད་པ་དེ་ཟེར་ཡོང་དུས་འོ་དེ་སྟོང་པ་ཉིད་གསུང་གི་ཡོད་བསམ་བསམ་ཞིག་དང་རང་བཞིན་མེད་པ་ཟེར་ཡོང་དུས་དེ་སྟོང་པ་ཉིད་བསམ་བསམ་དཔེར་ན་དེ་ཅིག་ངོ་བོ་ཉིད་མེད་པ་ལ་ད་ཡང་བསམ་བསམ་ངོ་བོ་ཉིད། ངོ་བོ་ཉིད་མེད་པ། ངོ་བོ་ཉིད་མེད་པ། འོ་དེ་འདྲའི་འདྲ་བོ་ཅིག་སྐབས་རེ་ཞུ། སྟོང་པ་ཉིད་ཐ་སྙད་བེད་སྤྱོད་བཏང་ན་འདི་ཡོད་རེད། གཞུང་འདྲ་མོ་གང་ལྟར་ཨའོ། དགེ་བཤེས་ལགས་ང་ཚོ་གསུང་མི་འདུག་དགེ་བཤེས་ལགས་ཁྲིད་གནང་སོང་། ཨ་ལས། མའུ་སི་ཁྲིད་གནང་ལ་ཨ་ལས་སོང་། ང་རང་གཅིག་པོ་མཐོང་བསྡད་ཡིན་པ་ར། ཨོ་མཐོང་བསྡད། ཨ་ལེ་ལེ་ཨོ། ཨོ་དེ་འདུག་ཨ། འདི་ཐ་སྙད་འདྲ་མི་འདྲ་བེད་སྤྱོད་བཏང་ཡ་དེ་མཁྱེན་སོང་ན་ད་གིན་ཞུས་པ་ནང་བཞིན་བྱས། ཁོ་ད་དོན་དག་གཅིག་གི་མང་པོ་ཞེ་པོ་ཅིག་གོ་ཐུབ་མི་འདུག་ཡང་ཐ་སྙད་གསར་བ་ཅིག་སླེབས་ཡོང་དུས་དེ་ག་རེ་ཡིན་ན་བསམ་ནས་གོ་མ་ཚོད་པ་ཞིག་ཞུས་ན་ཡང་དེ་ཡང་དཀའ་ངལ་ཅིག་རེད་བ། འོ་དེའི་ཆེད་དུ་ཨ་ལས་སྟོང་པ་ཉིད་ཀྱི་བཀའ་མོལ་དེ་མ་ཞུ་གོང་ནས་འདི་ཐ་སྙད་བེད་སྤྱོད་བཏང་སྟངས་དེ་ཅིག་ཞུས་པ་ཡིན་ན་དྲན་སོང་། ད་ཐ་སྙད་བེད་སྤྱོད་བཏང་དུས་མང་ཆེ་བ་འདྲ་བོ་དེ་སྟོང་པ་ཉིད་ཁོ་རང་གི་ངོ་བོའི་ཆ་ནས་ཁོ་རང་གི་ཨའི་ཌེན་ཊི་ཅིག་ཡོད་རེད་བ། སྟོང་པ་ཉིད་ཀྱི་ཨའི་ཌེན་ཊི་ལབ་པ་རེད། ནེ་ཅར་ལབ་པ་རེད། ཁོ་རང་གི་དེ་སྟོང་པ་ཉིད་ཀྱི་ངོ་བོའི་ཆ་ནས་ཨ་ནི་འགྲེལ་བཤད་བརྒྱབ་བསྡད་ཅིག་སྐབས་རེ་ཡང་སྟོང་པ་ཉིད་ཀྱི་བྱེད་ལས་ཀྱི་ཆ་ནས་སྟོང་པ་ཉིད་མིང་བཏགས་བསྡད་ཅིག་སྐབས་རེ་ཡང་བླ་མ་སོ་སོ་གི་ཉམས་མྱོང་གི་ཐོག་ནས་ཨ་ནི་འདི་ཨོ་འདི་སྟོང་པ་ཉིད་ལབ་མཁན་འདི་ལས་ཀ་དེ་འདྲས་ཅིག་བྱེད་ཀྱི་འདུག་སྟོང་པ་ཉིད་ལབ་མཁན་འདི་ཨ་ནི་ག་ལབ་དགོས་རེད། ཁོ་རང་གི་གནས་ཚུལ་དེ་འདྲས་ཅིག་རེད་ཤག་བསམ་ནས་ཁོ་རང་ཚོས་གཟིགས་ནས་ཡང་ཐ་སྙད་བཏགས་བཞག་པ་དེ་འདྲས་ཡོང་གི་ཡོད་རེད་བ། ཨོ་ད་འདི་མིང་བཏགས་སྟངས་འདྲ་པོ་འདི་དེ་འདྲས་རེད། ད་འདི་མདོ་ཕྱོགས་ནང་ལ་ཡ་ང་ཚོ་དཔེར་ན་བཀའ་འགྱུར་བསྟན་འགྱུར། ད་བཀའ་འགྱུར་འདི་ནང་ལ་ཡ་མདོ་ཕྱོགས་གཅིག་དང་སྔགས་ཕྱོགས་གཅིག་གཉིས་ཡོད་རེད་བ། སུ་ཏྲ་དང་ཏན་ཏྲ་ལབ་ནས་གཉིས་ཡོད་རེད། མདོ་ཕྱོགས་གཅིག་དང་སྔགས་ཕྱོགས་གཅིག་གཉིས་ཡོད་རེད་བ། མདོ་ཕྱོགས་ནང་ལ་ཡ་འདི་ཚིག་འདི་ག་འདི་བེད་སྤྱོད་མང་། སྟོང་པ་ཉིད། ཆོས་ཉིད། བདེན་པར་མེད་པ། རང་བཞིན་གྱིས་མེད་པ། དེ་ཁོ་ན་ཉིད། དེ་བཞིན་ཉིད། དབུ་མའི་ལམ། ཤེས་རབ་ཀྱི་ཕར་ཕྱིན། ངོ་བོ་ཉིད་མེད་པ། དེ་ག་དེ་མདོ་ཕྱོགས་ནང་ལ་ཡ་དེ་བེད་སྤྱོད་མང་བཏང་གི་རེད། ལོ། ཨེམ་ཊི་ནེ་སི། ཨ་ནི་ཆོས་ཉིད་ལ་དེ་ང་ཚོས་ད་དེ་ནེ་ཅར་འདྲ་བོ་ཞིག་ལབ་ཀྱི་ཡོད། ནེ་ཅར། བདེན་པར་མེད་པ་ལབ་དུས་lack of inherent existence། ཨ་ནི་རང་བཞིན་གྱིས་མེད་པ་ལབ་དུས་lack of independently exist། ཨ་ནི་དེ་ཁོ་ན་ཉིད་དང་དེ་བཞིན་ཉིད་ལབ་དུས་ཨ་ནི་འདི་རེད། suchness, thatness། ཨ་ནི་དབུ་མའི་ལམ་ལབ་དུས་middle way། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་དུས་ཤེས་རབ་ཀྱི་ཕར་ཕྱིན་ལབ་དུས་འདི་རེད་བ། ཁ་སང་དུས་perfection འདི་ཁ་ས་wisdom perfection འདྲ་བོ་ཅིག་བ། ཨ་ནི་ངོ་བོ་ཉིད་མེད་པ་ལབ་དུས་འདི་རེད། ཁ་ས་ད་ནི་འདྲ་བོ་བྱས་lack of lack of independently exist, lack of inherently exist། འོ་འདི་སྐད་ཆ་རེད། ཚིག་འདི་གས་འདི་ད་མདོ་ཕྱོགས་ནང་ལ་ཡ་ཚིག་འདི་གས་འདི་མང་ང་བེད་སྤྱོད་ཡོང་གི་རེད་བ། བྱས་དུས་ད་ཚིག་བེད་སྤྱོད་བཏང་སྟངས་འདི་ག་འདྲ་བྱུང་རེད་ལབ་ན། ད་འདི་ད་ད་གིན་ཡང་ད་དབྱིན་ཇི་ནང་ལ་དེ་ཞུས་པ་དེ་ཕལ་ཆེར་འདིའི་ཐོག་ནས་ཁྱེད་རང་ཚོ་མཁྱེན་གྱི་རེད་བ། འདི་ཚིག་འདི་ད་འདི་ནང་ནས་suchness དང་thatness ལབ་དེ་ཏིས་ཡང་དེ་ལམ་སང་གོ་མ་ཚོད་ཟེར་བ། གང་ཡིན་ཟེར་ན་emptiness, emptiness ལབ་དུས་གཅིག་པ་རེད། འདི་རེད་ག་ས། ཨེམ་ཊི་ག་རེ་གི་ཨེམ་ཊི་བྱེད་ལབ་ན། དེ་རེད་empty of inherently existence། དེ་རེད་བ། ང་ཚོ་རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་པས་སྟོང་བ་ལབ་དེ་རེད་བ། བདེན་པར་གྲུབ་པས་སྟོང་བ་ལབ་དེ་empty of truth exists། འདི་རེད་བ། empty of truth exists ལབ་དེ་emptiness། བདེན་པར་གྲུབ་པས་སྟོང་པ་ཡིན་ཙང་སྟོང་པ་ཉིད་ཟེར་དེ་རེད་བ། ཆོས་ཉིད་ལབ་དུས་ཁོ་རང་གི་ultimate nature ཅིག་ཡོད་རེད་བ། དེའི་ཆ་ནས་ཆོས་ཉིད་ཟེར་མིང་བཏགས་དེ་རེད་བ། བདེན་པར་མེད་པ་ལབ་དུས་ཁོ་རང་ཚིག་གསལ་པོ་འདུག་བདེན་པར་མེད་པ་ལབ་དུས་ཡང་འདི་lack of truth exists ལབ་དགོས། lack of truth exists ལབ་དུས་བདེན་པར་མེད་པ་ལབ་བྱས། ད་འདི་ག་རེ་ཏོག་ཙམ་གོ་ཐུབ་ཡོང་བསམ་གྱི་ཡོད་རེད། ད་suchness དང་thatness ལབ་དུས་དེ་ཁོ་ན་ཉིད། དེ་བཞིན་ཉིད། འོ་ལབ་དུས་དཔེར་ན་དེ་བཞིན་གཤེགས་པ་ལབ་དུས་ང་ཚོས་ཀྱི་བདག་བཅོམ་པ་དེ་དེ་ཉང་ཅན་བའོ་ཤ་ཡུ་ཤན་ཤན་ཅིག་བ། སྐབས་རེ་ང་ཚོ་ནོར་གྱི་དེ་བཞིན་གཤེགས་པ་ལབ་དུས་བའོ་བདག་བཅོམ་པ་དེ་ཅིག་བ། གང་ཟེར་ན། ཡ་གི་སངས་རྒྱས་ཀྱི་ཞིང་ཁམས་དེ་བདེ་བ་ཅན་གྱི་ཞིང་ཁམས་སོགས་ཅིག་བསམ་པ་ནི་བདག་བཅོམ་པ་བའོ་བདག་བཅོམ་པ་དེ། བདེ་བར་གཤེགས་པ་ལབ་དུས་བའོ་བདག་བཅོམ་པ་དེ་ཅིག་དེ་བཞིན་གཤེགས་པ་ལབ་དུས་བདག་བཅོམ་པ་དེ་དེ་རང་ཅིག་རེད། དེ་དེ་བཞིན་གཤེགས་པ་ལབ་དང་དེ་བཞིན་ཉིད། གཙོ་བོ་དེ་བཞིན་གཤེགས་པ་བཅོམ་ལྡན་འདས་ལ་ཡ་དེ་བཞིན་གཤེགས་པ་ཞུས་དུས་ཡ་དེ། སྔོན་མ་སངས་རྒྱས་མཁན་དེ་ཚོ་གི་ལམ་ད་ག་རང་བརྒྱུད་ནས་སངས་རྒྱས་པ་རེད། ལམ་སྟོང་པ་ཉིད་དེ་རྟོགས་པའི་ཐོག་ནས་ཨ་ནི་སྒྲིབ་པ་སྤངས་ནས་སངས་རྒྱས་པ་རེད། ད་ལྟའི་བཅོམ་ལྡན་འདས་ཡང་ལམ་ད་ག་རང་གི་ཐོག་ནས་ཨ་ནི་སྒྲིབ་པ་སྤངས་ནས་སངས་རྒྱས་པ་ཡིན་དུས་དེ་བཞིན་གཤེགས་པ། གཤེགས་པ་ནི་འགྲོ་བ་རེད་ཅེས་བྱ་བ། ང་ཚོ་ཕར་འགྲོ་བ་དང་ཚུར་འགྲོ་བའི་སྐད་ཆ་དེ་གཤེགས་པ་ཟེར་བ། ད་གང་ལྟར་ཡིན་དེ་བཞིན་གཤེགས་པ་དེ་སྟོང་པ་ཉིད་ཀྱི་མིང་མ་བཏགས། ངས་དེ་ན་བྲིས་མེད། དེ་བཞིན་ཉིད་ལབ་ཡ་དེ་མ་འཕྲོད་ཡོང་འགྲོ་གི་འདུག་གང་ལྟར་དེ་བཞིན་ཉིད་དང་དེ་ཁོ་ན་ཉིད་མིང་བཏགས་ཡ་དེ་ཡིན་དུས་ད་ང་ཚོས་ཕལ་སྐད་ཀྱི་ཐོག་ནས་སྐད་ཆ་བཤད་ན་ད་ག་རང་རེད་ལབ་ཡ་ཆོག་པ། འདི་ད་ག་རང་རེད། འདི་ལྷག་འགྲོ་ས་མེད་ལབ་ཡ་ཆོག་པ། ང་ཚོ་གི་ཨལ་ཊི་མེཊ་ད་མཐར་ཐུག་གི་གནས་ཚུལ་འདི་བསྟན་ཡོང་གི་ཡོད་པ། ད་འདི་འགྲེལ་བཤད་རྒྱབ་སྟངས་གཅིག་ལ་འདུག་སེ་རྒྱབ་ཀྱི་ཡོད་རེད། དེ་ཁོ་ན་ཉིད་དེ་བཞིན་ཉིད་ལབ་ཡ་དེ། གང་ལྟར་ཡང་སྙིང་བཅོམ་ལྡན་འདས་ཀྱིས་གསུངས་ཀྱང་རུང་མ་གསུངས་ཀྱང་རུང་། རེད་བ། ང་ཚོ་བཅོམ་ལྡན་འདས་ཀྱིས་འདི་སྟོང་པ་ཉིད་རེད་ཟེར་ལབ་ནས་གསུངས་ན་ཡང་རེད། མ་གསུངས་ན་ཡང་རེད། བཅོམ་ལྡན་འདས་ཀྱིས་མཁྱེན་ན་ཡང་རེད། མ་མཁྱེན་ན་ཡང་རེད། ཁོ་རང་དངོས་པོའི་གནས་ཚུལ་གང་ཡིན་པ་ད་ག་རང་བསྡད་བསྡད་ཡོད་ཙང་། བཅོམ་ལྡན་འདས་ཀྱིས་གསུངས་ནས་ཨ་ནི་ཁོ་གཞི་ནས་གསར་དུ་འགོ་བཙུགས་པ་འདྲ། བཅོམ་ལྡན་འདས་ཀྱིས་མ་གསུངས་པའི་སྔོན་ལ་མེད་པའི་བཟོ་འདྲ་ཞིག་དེ་འདྲ་མ་རེད་བ། བཅོམ་ལྡན་འདས་མ་གསུངས། བཅོམ་ལྡན་འདས་ཀྱིས་གསུང་ཡ་དེ་རང་བཞིན་གྱི་གནས་ཚུལ་ལ་ཡོད་བསྡད་པ་དེ་ང་ཚོར་ཁ་གསལ་བཏང་ཅིག་གསུངས་པ་ཅིག་བྱེད་དགོས་པ། དེ་བྱེད་ཡོང་དུས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ནའི་རེད། བཅོམ་ལྡན་འདས་ཀྱིས་མ་གསུངས་པ་ཡིན་ནའི་རེད། ཁོ་རང་དངོས་པོའི་གནས་ཚུལ་གང་ཡིན་པ་དེ་བསྡད་བསྡད་པ་ཅིག་བཅོམ་ལྡན་འདས་ཀྱིས་དངོས་པོའི་གནས་ཚུལ་གང་ཡིན་པ་དེ་ང་ཚོ་ངོ་སྤྲོད་གནང་བ་ཞིག་མ་གཏོགས། བཅོམ་ལྡན་འདས་ཀྱིས་མ་གསུངས་སྔོན་མེད་པ་དེ་འདྲའི་ཕན་མ་རེད། འོ་འདིའི་ཆ་ནས་བསམ་སྟངས་དེ་དེ་ཁོ་ན་ཉིད་དེ་བཞིན་ཉིད་ལབ་རེད་དེ། བསྐྱར་ཟློས་ཤིག་བྱས་པ་ཡིན་ན། བཅོམ་ལྡན་འདས་ཀྱིས་གསུངས་ན་ཡང་རེད། མ་གསུངས་ན་ཡང་རེད། བཅོམ་ལྡན་འདས་ཀྱིས་མཁྱེན་ན་ཡང་རེད། མ་མཁྱེན་ན་ཡང་རེད། ཁོ་རང་དངོས་པོའི་ཆོས་ཉིད་གང་ཡིན་པ་འདི་ད་ག་རང་གནས་བསྡད་ཡོད་ཙང་། ཨ་ནི་འདི་རེད་བ། དེ་བཞིན་ཉིད་ལབ་ཀྱི་རེད་བ། ཁ་སང་ངེད་ཅག་དེ་ངས་འདི་པ་ཅིག་མཐོང་། དཔེར་ན་འདི་ལབ་ཀྱི་རེད་བ། ཁོང་ཚོས། Truth is truth, doesn't matter, no one believe it. རེད་བ། And lie is lie, doesn't matter, everyone believe it. འོ་དེ་འདྲའི་ལབ་ཡོང་དུས། Truth is truth, doesn't matter, no one believe it. ཁོ་གཞན་དག་གིས་ཡིད་ཆེས་བྱེད་ནའི་རེད། ཡིད་ཆེས་མ་བྱེད་ནའི་ཁོ་དངོས་པོའི་གནས་ཚུལ་དེ་ཁོ་ཡོད་བསྡད་པ་ཅིག་འོ་འདི་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་གསུངས་ནའི་རེད། མ་གསུངས་ནའི་དངོས་པོའི་གནས་ཚུལ་དེ་ཡོད་བསྡད་པ་ཅིག་འོ་དེ་ཡིན་ཙང་དེ་བཞིན་ཉིད་དེ་ཁོ་ན་ཉིད་ལབ་ཡ་དེ་ཐ་སྙད་དེ་འདིར་བྱུང་བ་རེད་བ། ད་ང་རང་ཚོ་ལ་ཡ་ཕན་ཐོགས་ཆེ་ཡ་དེ་ཚིག་འདི་ཚོའི་ནང་ནས་ཚིག་གཅིག་བསྒྲུགས་བྱས་ཨ་ནི་སྟོང་པ་ཉིད་ཧ་གོ་ཡ་ལ་སློབ་སྦྱོང་བྱེད་ཀྱི་ཡིན། ཚིག་ག་རེ་ཡག་ག་ཡོད་རེད་ལབ་པ་ཡིན་ན། དབུ་མའི་ལམ་ལབ་ཡ་དེ་ངས་བསམ་གྱི་རེད་ད། དབུ་མའི་ལམ་ལབ་ཡ་དེ་ཡ་ཚིག་དེ་ཡ་བསྒྲུགས་བྱས་ཨ་ནི་སྟོང་པ་ཉིད་ཐོག་སློབ་སྦྱོང་བྱེད་ཡ་གི་ཚིག་ད་ག་རང་གི་ཐོག་ལ་ཡ་ཞིབ་འཇུག་བྱས་བྱས་ཚིག་ད་ག་རང་གི་འགྲེལ་བཤད་དེ་བསམ་བློ་བཏང་ནས་འདི་བྱེད་ཡོང་དུས་ཨ་ནི་གཞི་ནས་སྟོང་པ་ཉིད་ཀྱི་གནས་ཚུལ་རེད། སྟོང་པ་ཉིད་ཀྱི་གནས་ཚུལ་ཧ་གོ་ཡ་ལ་ཡ་ཕན་ཐོགས་ཆེ་ཡ་རེད་ཅིག་ང་ཚོ་ལ་ཡ་ཕན་ཐོགས་ཆེ་ཡ་རེད་ཅིག་ངས་དེ་མཐོང་གི་འདུག་བ། ཕན་ཚུན་དབུ་མའི་ལམ་ལབ་དུས་མཐའ་གཉིས་བཞག་བྱས་ཨེགས་ཊི་རིམ་རེད་བ། ང་ཚོ་འདི་ལབ་ཀྱི་འདུག་བ། ཡོད་པའི་མཐའ་དང་མེད་པའི་མཐའ། ཨིན་ཇི་ནང་ལབ་པ་ཡིན་ན་འདི་ལབ་ཀྱི་འདུག་བ། Extreme of nihilism, extreme of nihilism. ཡོད་པའི་མཐའ། མེད་པའི་མཐའ་ལབ་ཀྱི་འདུག་མཐའ་འདི་གཉིས་དང་བྲལ་བའི་དབུས་དེ་ལ་གནས་པ་ཡིན་ཙང་དབུ་མའི་ལམ། ད་འདི་ངས་དཔེ་ཆ་གོ་མ་མྱོང་མཁན་ཅིག་ཡིན་ན་དབུ་མའི་ལམ་འདི་ཆབ་སྲིད་ཐོག་བསམ་བློ་འཁོར་འགྲོ་གི་རེད། དེང་སང་ང་ཚོ་ཆབ་སྲིད་ཐོག་ལ་ཡ་ཚིག་འདི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དབུ་མའི་ལམ་ལ། གཞུང་གི་ཚིག་འདི་གོ་མྱོང་བ་ཅིག་ཡིན་ན། ཨ་ནི་ཡང་ཁོ་དབྱེ་བ་ཕྱེ་ཐུབ་ཀྱི་རེད་བ། གཞུང་གི་ཚིག་འདི་གོ་མ་མྱོང་བ་ཡིན་ན་དབུ་མའི་ལམ་ལབ་དུས་ལམ་སང་ཨ་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡོད་བསྡད་པ། ང་ཚོ་བོད་མི་མང་གི་འདོད་པ་ཡོད་བསྡད་པའི་དེ་ཨ་ནི་ད་ས་གཉིས་ཕན་གྱི་ལམ་འདི་བསམ་བློ་འཁོར་འགྲོ་གི་རེད་བ། འོ་འདི་མ་རེད། ད་ད་ལྟ་དབུ་མའི་ལམ་ལབ་དུས་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་བྱས། བྱས་ཙང་མཐའ་གཉིས་དེ་ཧ་གོ་ཡོང་དུས་ཨ་ནི་མཐའ་གཉིས་དང་བྲལ་བ་ཅིག་གོ་ཚུལ་ཡོང་དུས་ཨ་ནི་སྟོང་པ་ཉིད་ཏག་ཏག་ཅིག་གོ་ཚུལ་དེ་མིན་ཅིག་དེ་འདྲ་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་ལྟའི་ཆ་ལ་ཡ་སྟོང་པ་ལབ་དུས་ཕལ་ཆེར་མེད་རྐྱང་ཅིག་བསམ་བློ་འཁོར་ནས་རྩ་བ་ཉིད་ནས་མེད་པའི་བསམ་བློ་ཅིག་འཁོར་འགྲོ་ཡོང་དུས། ཡང་སྟོང་པ་ཟེར་ཡོང་ཏག་ཏག་ཅིག་འཇོག་མ་ཤེས་པ་ཅིག་ཡང་སྟོང་པ་ཟེར་ཡོང་དུས་འདི་ultimate truth རེད་ལབ་དུས། ད་འདི་བདེན་པ་ཞེ་པོ་ཅིག་རེད། ད་འདི་ལས་ལྷག་བདེན་པ་འགྲོ་ས་ཡོད་མ་རེད། ད་འདི་ཁོ་རང་inherent existence འདི་བདེན་པར་གྲུབ་པ་རེད། ཡང་ཁོ་སྟོང་པ་ཉིད་འཇོག་ ཏག་ཏག་ཅིག་འཇོག་མ་ཤེས་པ་འདྲ་བོ་ཅིག་ད་དབུ་མའི་ལམ་ལབ་ཡ་ཚིག་འདི་གི་ཡོད་ལུགས་ཡོད་སྟངས་འདི་ཚད་ལས་བརྒལ་བའི་ཡོད་པ་ཞིག་མ་ཡིན་པ། དེ་རྩ་བ་ཉིད་ནས་མེད་པ་ཡང་མ་ཡིན་པ། དེ་གཉིས་ཀྱི་བར་གྱི་སྐད་ཆ་བཤད་ཡོད། ད་ང་ཚོས་སྟོང་པ་ལབ་དུས་སྤྱིར་བཏང་སྟོང་པ་ལབ་ཚིག་འདི་བེད་སྤྱོད་བཏང་ཡ་དེ་མེད་པ་ཅིག་ལ་བེད་སྤྱོད་བཏང་གི་ཡོད་པ། རྩ་བ་ཉིད་ནས་མེད་པ་ཅིག་ལ། དཔེར་ན་ཁོག་པའི་ནང་ལ་ཇ་སྟོང་པ་རེད་ཤག་ཁོག་པ་སྟོང་པ་རེད་ཤག་ལབ་དུས་ཁོག་པའི་ནང་ལ་ཇ་དང་ཆུ་གང་ཡང་མེད་པ་ཅིག་དེ་བཤད་ཡོད་པ། སྟོང་པ་ཟེར་ལབ་དུས། འོ་འདི་འདྲའི་གི་བསམ་བློ་བཏང་བྱས་ད་ལྟ་སྟོང་པ་ཟེར་ལབ་དུས་ཨ་ནི་དེ་རྩ་བ་ཉིད་ནས་མེད་པ་ཅིག་བསམ་བློ་འཁོར་འགྲོ་ན་འདི་འགྲིག་གི་མེད་པ། ད་དེ་འདྲའི་བསམ་བློ་འཁོར་མཁན་ཡོད་མ་རེད་པས་ལབ་ན་མང་པོ་ཡོད་རེད། དེ་འདྲའི་གི་ཐོག་ནས་ང་རང་ཚོའི་སྟོང་པ་ཉིད་འགྲེལ་བཤད་རྒྱབ་བསྡད་མཁན་མང་པོ་ཡོད་རེད། འོ། རེད། མ་གཞི་ཨ་ད་ཨ་མདོ་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་འགྲེལ་གྱི་དེ་ཚང་མ་འདི་ཟེར་ཞུ་དགོས་འདི་ནང་སྲིད་པ། འདི་ཕྱོགས་གཅིག་ལ་ལྷུང་འགྲོ་བའི་བཟོ་འདྲ་མེད་པ་དེ། ནི་ཧི་ལི་ཛམ་གྱི་སྐད་ཆ་མང་ང་བཤད། མེད་པའི་མཐའ་དེ་སྐད་ཆ་མང་ང་བཤད་ཡོང་དུས། ད་འདི་ཕྱོགས་གཅིག་ལ་མར་ལྷུང་འགྲོ་བའི་བཟོ་འདྲ་ཅིག་རེད་བ། ད་ཡང་ནི་ཧི་ལི་ཛམ་མ་རེད། ཡོད་རེད། ཁོ་ཡོད་པ་མ་ཟད་འདི་སྟོང་པ་ཉིད་ཟེར་མཁན་འདི་ultimate truth རེད། མཐར་ཐུག་གི་བདེན་པ་དེ་རེད་ལ། དེ་ཡང་བདེན་པ་དེ་མཐར་ཐུག་གི་བདེན་པ་ཡིན་ན་ཏན་ཏན་ད་ཁོ་འགྱུར་བ་འགྲོ་ཡ་མེད་ཀྱི་རང་བཞིན་རང་གི་ངོས་ནས་གྲུབ་པའི་བདེན་པ་ཞིག་དགོས་རེད་བསམ་པའི་བསམ་བློ་ཞིག་འོ་འདི་གཉིས་བསམ་བློ་འདི་གཉིས་ལ་ག་དུས་གནས་གནས་བར་དུ་སྟོང་པ་ཉིད་ཀྱི་གནས་ཚུལ་ཇི་མ་ཇི་བཞིན་ཅིག་ཧ་གོ་མ་ཐུབ་པ་ཅིག་ཆགས་ཀྱི་ཡོད། དེ་ཙང་དབུ་མའི་ལམ་ལབ་དུས་བསམ་བློ་འདི་གཉིས་དང་ཁ་བྲལ་བའི་ཐོག་ནས་ཨ་ནི་སྟོང་པ་ཉིད་རྩད་གཅོད་བྱེད་དགོས་ངེས་ཤེས་ཡོང་དུས་ཨ་ནི་སྟོང་པ་ཉིད་ཏག་ཏག་རྙེད་ཐུབ་ཡ་ཅིག་རེད་བ། རང་བཞིན་མེད་པ་ལས་ཏག་ཏག་ཅིག་བསམ་བློ་འཁོར་ཐུབ་ཡ་ཅིག་འོ་འདི་གི་ནི་ཁེ་ཕན་ཡོད་མེད་འགྲོ་བསམ་གྱི་འདུག་ང་རང་ཚོ་འདི་དབུ་མའི་ལམ་ལབ་ཡ་དེ་ཚིག་གི་བེད་སྤྱོད་བཏང་བྱས། སྟོང་པ་ཉིད་གནས་ཚུལ་འདི་སྐོར་ཤོད་ཡ་ཐབས་ཤེས་བྱས་པ་ཡིན་ན་འོ་དེ་འདྲ་འདྲ་ཅིག་ཡོང་གི་རེད་དྲན་གྱི་འདུག་འོ་ད་གང་ཅི་ཐ་སྙད་འདི་ཚོ་མཁྱེན་ཡ་གལ་ཆེན་པོ་འདུག་ཐ་སྙད་འདི་གི་འདི་མཁྱེན་པ་གནང་དགོས་པ་འདུག་ཟེར། དེ་ད་གིན་ཞུས་པ་ནང་བཞིན་བྱས་ནས་མང་པོ་ཅིག་སྟོང་པ་ཉིད་སྐད་ཆ་བཤད་ཡོང་དུས་ཕྱོགས་གཅིག་ལ་ལྷུང་བྱས། མཐའ་གཉིས་ཀྱི་ནང་ནས་མཐའ་གཅིག་ལ་ལྷུང་བྱས། མཐའ་གཅིག་འདི་ག་རེ་ལབ་ན་ནི་ཧི་ལི་ཛམ། སྟོང་པ་ཉིད་ཡིན་ན་ད་འདི་རྩ་བ་ཉིད་ནས་མེད་དགོས་རེད། རེད་བ། དཔེར་ན་ད་དགེ་འདུན་ཆོས་འཕེལ་གསུངས་བསྡད་ཡ་དེ་ནང་ག་རེ་གསུངས་ཀྱི་ཡོད་རེད་ལབ་ན། ད་བཅོམ་ལྡན་འདས་ཀྱིས་གསུངས་བསྡད་པའི་སྟོང་པ་ཉིད་སྟོང་པ་ཉིད་ལབ་ཡ་དེ་ཧ་གོ་བ་ཡིན་ན། དེ་ནས་བཟུང་ནས་ཁྱེད་རང་གིས་འདི་སྟོང་པ་ཉིད་ཧ་གོ་བའི་གི་སེམས་ཤེས་པ། ག་དུས་ཁྱེད་རང་གི་རྒྱུད་ལ་སྐྱེས་པ་ཡིན་ན་དེ་ནས་བཟུང་ནས་ཁྱེད་རང་ལ་ཚད་མ་ཅིག་ཕ་གི་ཡུལ་དོན་དམ་པར་བཞག་ཐུབ་མཁན་ཅིག་ཡུལ་འདི་དངོས་པོའི་གནས་ཚུལ་ཧ་གོ་ཐུབ་མཁན་གྱི་ཚད་མ་ཅིག་གཞི་ནས་རག་རེད་མ་གཏོགས། འདི་གོ་བ་ཡན་ཆད་ཀྱི་ཚང་མ་ང་རང་ཚོ་ལ་ཡ་ཨ་ནི་མིག་འཕྲུལ་དང་སྒྱུ་མ་ནང་བཞིན་རེད། དེ་ཟེར་གྱི་ཡོད། དཔེར་ན་ད་ལྟ་ནས་སྐབས་ལ་ཡང་སྟོང་པ་ཉིད་ང་ལ་སྟོང་པ་ཉིད་མ་རྟོགས་པ་ཆགས་ཤག་སྟོང་པ་ཉིད་མ་རྟོགས་པའི་ཆ་གཞི་བཞག་ཅིག་སྐད་ཆ་བཤད་པ་ཡིན་ན། འདི་ལ་ད་ལྟའི་གནས་སྐབས་ལ་ང་རང་ཚོ་ལ་ཡང་ག་རེ་ཡོད་རེད། མངོན་སུམ་ལ་ཆ་བཞག་ན། དབང་པོ་མངོན་སུམ་ལྔ་ཡོད་རེད་བ། མིག་གི་མངོན་སུམ་ནས་བྱས་ནས་ལུས་ཀྱི་མངོན་སུམ་ལྔ་ཞེས་ལྔ་ཡོད་རེད་བ། དབང་པོའི་མངོན་སུམ་གྱིས་ང་རང་ཚོ་མིག་གིས་མཐོང་གི་ཡོད་རེད། མྱོང་གི་ཡོད་རེད། ཨ་མཆོག་ནང་ཐོས་ཀྱི་ཡོད་རེད། ལྕེ་ཡིས་བྲོ་བ་མྱོང་གི་ཡོད་རེད། དེ་གས་དེ་ཚང་མ་གནས་སྐབས་ང་རང་ཚོ་ལ་ཡ་མིག་འཕྲུལ་འདྲ་བོ་ཅིག་རེད་མ་གཏོགས་དོན་དམ་ལ་ཡོད་མ་རེད་ཟེར་གྱི་ཡོད། དཔེར་ན་ང་རང་ཚོས་དེབ་མཐོང་གི་ཡོད་རེད་བ། དཔེ་ཆའི་ཚིག་དེ་མཐོང་གི་ཡོད་རེད། དེ་གས་དེ་ཚང་མ་སྒྱུ་མ་རེད། དེ་གས་དེ་ཚང་མ་དོན་དམ་ལ་ཡོད་མ་རེད། དེ་གས་ཚང་མ་མིག་འཕྲུལ་རེད། རེད་བ། འདི་ཚང་མ་མིག་འཕྲུལ་རེད། བྱས་ཙང་ང་རང་ཚོ་ལ་ཡ། ང་ཚོ་ལ་ཤེས་པ། valid cognition ལབ་ཀྱི་འདུག་ཨིན་ཇི་ནང་ལ་ཡིན་ན་valid cognition ལབ་དུས། ང་ཚོས་བོད་སྐད་ལ་བཤད་པ་ཡིན་ན། ཤེས་པ་ཚད་མ། ཤེས་པ་ཚད་མ་ཅིག་ཚད་མ་ལབ་དུས། ཁོ་རང་ཤེས་པ་འདི་གི་འཛིན་པ་ལྟར་དུ་དོན་ལ་གནས་ཐུབ་པ་ཅིག་ལ་ཡ་ཚད་མ་ལབ་ཀྱི་ཡོད་པ། བ། ཚད་མ་ལབ་དུས་ང་ཚོ་ཚིག་དེ་ཚོ་དང་མི་བསླུ་བ། ཤེས་པ་འདི་མཐོང་བ་ནང་བཞིན་བྱས་ནས། དོན་ལ་ཏག་ཏག་ཅིག་གནས་ཀྱི་མི་འདུག་ན་བསླུ་བ་རེད་བ། ཤེས་པ་འདི་མཐོང་བ་ནང་བཞིན་བྱས་ནས་དོན་ལ་ཏག་ཏག་ཅིག་གནས་ཀྱི་འདུག་ན་མི་བསླུ་བ། ད་བསླུ་དང་མི་བསླུ་བ་ཐོག་ནས་ཚད་མ་སྐད་བཤད་ཡོད་རེད་བ། བྱས་ཙང་། འདི་བཤད་ཡོང་དུས་དཔེར་ན་ང་རང་ཚོ་ཆ་བཞག་ད་ཡ། ནམ་རྒྱུན་དཔེ་བཞག་དེར་ མཁྲིས་པ་ནད་པ་ཤུགས་ཆེན་པོ་ཡོད་བསྡད་མཁན་མི་ཞིག་ཡིན་ན་ཁོ་མཁྲིས་པ་ནད་པའི་དབང་གིས་དཀར་པོ་རིགས་གང་ཡིན་པ་དེ་ག་དེ་སེར་པོ་མཐོང་བསྡད་ཀྱི་ཡོད་རེད། དཀར་པོའི་རིགས་སེར་པོ་མཐོང་བསྡད་པ་འདི་སེར་པོ་མཐོང་བ་རེད་མ་གཏོགས་དོན་དག་དངོས་པོའི་གནས་ཚུལ་ལ་ཡང་དཀར་པོ་རེད་བ། བྱས་ཙང་དེ་འདྲའི་གི་ཤེས་པ་འདི་བསླུ་བ་རེད་དོ། མཐོང་བ་ནང་བཞིན་བྱས་ནས་ཕ་གི་དོན་གནས་ཚུལ་མི་འདུག་ད་དཀར་པོ་ལ་དཀར་པོ་རང་མཐོང་བསྡད་པ་འདི་ང་ཚོ་མི་བསླུ་བ་ཡིན་ནོ། དཔེར་ན་གངས་རི་དཀར་པོ་མཐོང་བསྡད་མཁན་གྱི་མིག་ཤེས་འདི་གངས་རི་དཀར་པོ་མཐོང་བ་ནང་བཞིན་བྱས་ནས་ཏག་ཏག་ཞིག་གནས་བསྡད་ཡོད། རེད་བ། གངས་རི་དཀར་པོ་མཐོང་བ་ནང་བཞིན་བྱས་ཕ་གི་གངས་རི་དཀར་པོ་ཡང་རེད། མི་དེས་གངས་རི་དཀར་པོ་མཐོང་། དེ་འདྲ་ཅིག་ལ་ཡང་མི་བསླུ་བ་ཚད་མ་ཟེར་ལབ་ནས་འགྲོ་གི་ཡོད་ད། ད་ལྟ་ཡང་ནི་དགེ་འདུན་ཆོས་འཕེལ་གྱི་གསུང་འདི་ནང་ལ་ཡང་ཞུ་བ་གཅིག་ལ་མཐོང་བྱས་དེ་འདྲའི་ཚད་མ་ཡོད་མ་རེད་ལབ་ཀྱི་ཡོད་ང་ཚོ་ལ། གངས་རི་དཀར་པོ་མཐོང་བ་དེ་བསླུ་བ་རེད། གངས་རི་སེར་པོ་མཐོང་བ་དེ་ཤེས་པ་དེ་བསླུ་བ་རེད། རེད་བ། ཟླ་བ་གཅིག་མཐོང་། ང་ཚོ་ནམ་ཡང་ཟླ་བ་གཅིག་མཐོང་མཁན་གྱི་ཤེས་པ་དེ་བསླུ་བ་རེད། ཟླ་བ་གཉིས་མཐོང་མཁན་གྱི་ཤེས་པ་དེ་བསླུ་བ་རེད། བ། འོ་འདི་གང་ལྟར་ཡང་ནི་ང་རང་ཚོ་ཡིས་ག་རེ་མཐོང་ནས་ག་རེ་ཐོས་ནས་ག་རེ་གོ་ནས་ཚང་མ་བསླུ་བ་རྐྱང་རྐྱང་རེད། རྫུན་པ་རྐྱང་རྐྱང་རེད། རྫུན་མ། མིག་འཕྲུལ། འདི་འདྲ་རྐྱང་རྐྱང་ཅིག་རེད། ད་སྟོང་པ་ཉིད་ཀྱི་གནས་ཚུལ་འདི་མངོན་སུམ་དུ་ཤེས་འགྲོ་དུས་གཞི་ནས་མིག་འཕྲུལ་འདི་ནས་ཕར་བྲོས་པ་རེད་ཟེར་ན་འདུག་རྫུན་མ་འདི་ནས་ཕར་བྲོས་ནས་བདེན་པ་གི་ས་མཚམས་ཅིག་ལ་སླེབས་པ་རེད། བདེན་པའི་གནས་ཚུལ་ཅིག་ཧ་གོ། འདི་མ་རྟོགས་བར་དུ་ཚང་མ་རྫུན་པ་རེད་ཟེར་ལབ་བསྡད་དུས་འདི་ཕྱོགས་གཅིག་ལ་ལྷུང་བའི་བཟོ་འདྲ་ཅིག་ཡོད་རེད། ད་དེ་ང་ཚོ་ཞིབ་ཚགས་པོ་ཅིག་སྐད་ཆ་བཤད་དགོས་ཡ་ཆགས་ཀྱི་ཡོད་རེད། འདི་རབ་རོབ་ཅིག་བཤད་པ་ཡིན་ན་དེ་འདྲའི་འདྲ་ཞིག་རེད། འདི་ཕྱོགས་གཅིག་ལ་ལྷུང་བའི་བཟོ་འདྲ་ཅིག་བྱས། བྱས་ཡོང་དུས་དབུ་མའི་ལམ་ཟེར་ཡོང་དུས་དེ་འདྲའི་ཅིག་ལ་མི་ལྷུང་བ་ཅིག་དགོས་རེད་ཟེར། Extreme of Nihilism། མེད་པའི་མཐའ་ལ་མི་ལྷུང་བ། རྩ་བ་ཉིད་ནས་མེད་པ་ཅིག་མིན། འོ་དེ་འདྲ་ཅིག་དགོས་རེད་ཟེར་གྱི། འདི་དགོས་ཀྱི་ཡོད་པ་འདི་ད་ལུང་མང་པོ་དྲངས་མ་དགོས་བྱས། སྤྱིར་བཏང་ད་ལུང་མང་པོ་ཡོད་རེད། བཅོམ་ལྡན་འདས་ཀྱིས་མདོའི་ལུང་ཅིག་དྲངས་ན། བཅོམ་ལྡན་འདས་ཀྱིས་འདི་གསུངས་ཡོད། དངོས་འདི་སྤངས་ནས་སྟོང་ཉིད་མི་འཚལ་གྱི་ལབ་ཀྱི་མདོ་ནང་གཅིག་གསུངས་ཡོད། ཡང་འོད་སྲུང་གི་ལེའུ། བཅོམ་ལྡན་འདས་ཀྱིས་མདོ་འོད་སྲུང་གི་ལེའུ་ནང་ལ་ཡང་ག་རེ་གསུངས་ཡོད་ན། གང་ན་གང་མེད་པ་འདི་ནི་འདིས་སྟོང་ཞིང་ལྷག་མ་གང་ཡིན་པ་དེ་ནི་ཡོད་པའོ། གསུངས་ཡོང་དུས། སྟོང་པ་ཉིད་རྩད་གཅོད་བྱེད་ཡོང་དུས། སྟོང་པ་ཉིད་རྩད་གཅོད་བྱེད་ས་ཀྱི་གཞི་དེ་རྩ་བ་ཉིད་ནས་མེད་པ་ཞིག་ནས། སྟོང་པ་ཉིད་རྩད་གཅོད་བྱེད་ཡོང་། སྟོང་པ་ཉིད་རྩད་གཅོད་བྱེད་པའི་སྐབས་ལ་གཞི་རྟེན་ཅིག་ཡོད་དགོས་རེད། གཞི་རྟེན་འདིའི་སྟེང་ནས་ཨ་ནི་སྟོང་པ་ཉིད་རྩད་གཅོད་བྱེད་དགོས་རེད། དངོས་དེ་སྤངས་ནས་སྟོང་ཉིད་མི་འཚལ་གྱི་ཟེར། ཨ་ནི་འོད་སྲུང་ལེའུ་ནང་ག་གསུངས་པ། གང་ན་གང་མེད་པ་དེ་ནི་དེས་སྟོང་། ལྷག་མ་གང་ཡིན་པ་དེ་ནི་ཡོད་པའོ་གསུངས་དུས། སྟོང་ལབ་ཡོང་དུས། ད་དཔེར་ན་འདི་དཔེ་ཙམ་བཤད་པ་ཡིན་ན། ཚིག་འདི་ད་ལྟ་དཔེ་ཙམ་བཤད་པ་ཡིན་ན། ཕོར་པའི་ནང་ལ་ཕོར་པ་སྟོང་པ་དེ། ཕོར་པ་འདི་སྟོང་པ་རེད་ཤག་ལབ་དུས། ཕོར་པ་འདི་འདི་ལབ་ཡོད་མོ། ཕོར་པ་འདིའི་ནང་ལ་ཡང་ཇ་དང་ཆུ་གང་ཡང་མི་འདུག་འདི་སྟོང་པ་རེད་ཤག་ལབ་ཡོད་མོ། ཕོར་པ་ཁོ་རང་ཕོར་པ་འདི་རང་སྟོང་པ་མི་འདུག་ལབ་ཡོད་མོ། དེ་ན་ཕ་གིའི་ཇ་དང་ཆུ་སྟོང་པ་དེ་ཕར་ཕུད་པའི་ཕོར་པ་དེ་ལྷག་ཡོད་རོ། འདི་ཡོད་པ་ཆགས། འདི་གསུངས་ཡོད། སྟོང་སྟོང་ལབ་ཡ་དེ། སྟོང་པ་ཉིད་ལབ་ཡ། སྟོང་སྟོང་པ་སྟོང་པ་ཆགས་ལབ་ཡ་དེ། ཁོ་རང་ཁོ་རང་སྟོང་པ་ཆགས་སྟངས་ཀྱི་གཞི་རྟེན་གཞི་རྩ་ཅིག་ཡོད་རེད། གང་སྟོང་སྟོང་གང་ལ་གང་མེད་པ་དེ། རེད་བ། ཕོར་པའི་ནང་ལ་ཇ་མེད་པ་དེ་ཇ་ཡིས་སྟོང་པ་རེད་མ་གཏོགས་ཕོར་པ་ཁོ་རང་སྟོང་པ་ཆགས་མི་འདུག་ཕོར་པ་ནང་ཆུ་མེད་པ་དེ་ཆུ་ཡིས་སྟོང་པ་རེད་མ་གཏོགས་ཕོར་པ་ཁོ་རང་སྟོང་པ་མ་རེད་བ། ཕོར་པ་ཁོ་རང་ཡོད་བསྡད་རེད་བ། འོ་འདི་ནང་བཞིན་གསུངས་ཡོད་རེད། ཆོས་ཐམས་ཅད་ལ་ཡང་བདེན་པར་གྲུབ་པས་སྟོང་པ་དེ་སྟོང་པ་རེད་མ་གཏོགས། ཁོ་རང་ཕར་འདི་བདེན་པར་གྲུབ་པ་དེ་ཕར་ཕུད་པའི་གི་ལྷག་མ་གང་ཡིན་པ་དེ་ཡོད་པ་རེད། བྱས་ཙང་། གོང་གི་ཚིག་དེ་དང་འོག་གི་ཚིག་གཉིས་ཀ་གི་སྡོམ་ནས་ག་རེ་གསུངས་ཡོད་ཟེར་ན། ནི་ཧི་ལི་ཛིམ་སྒང་ལ་མ་འགྲོ། སྟོང་པ་ཉིད་སྐད་ཆ་བཤད་ཡོང་དུས་ནི་ཧི་ལི་ཛིམ་སྒང་ལ་མེད་པའི་མཐའ་ལ་མ་ལྷུང་བ་བྱེད། རྩ་བ་ཉིད་ནས་མེད་པའི་བསམ་བློ་སྒང་ལ་མ་འགྲོ་བ་བྱེད། གཞི་རྟེན་ཅིག་ཡོད་པ་བྱེད། གཞི་རྟེན་འདི་མ་དོར་བའི་ཐོག་ནས་ཨ་ནི་ང་ཚོ་སྟོང་པ་ཉིད་ཅིག་རེད་གསུངས་ཏེ་ཡོང་དུས། མཐའ་གཅིག་ལ་མི་ལྷུང་བ་ཅིག་དེ་བཤད་མི་དགོས། འོ་དེ་རེད། འོ་དེ་རེད། ཨ་ནི་ཡང་ད་འདི་ང་ཚོ་ད་ལྟ་འདི་ལ་བཤད་པ་ཙམ་མ་རེད་དོ། ཁོང་གཞུང་འདི་རྒྱ་ཆེན་པོ་ཅིག་ཞིབ་ཚགས་པོ་ལྟ་གི་ཡིན་ན། ཡོད་པའི་མཐའ་གཅིག་དང་མེད་པའི་མཐའ་གཅིག་ངས་འདི་ཞུས་སོ། འདི་གཉིས་གང་རུང་ལ་ཡང་གནས་བསྡད་མཁན་གྱི་མཁས་པ་མང་པོ་མང་པོ་རེད། རྒྱ་གར་མཁས་པ་ཡོད་རེད། བོད་ཀྱི་མཁས་པ་ཡོད་རེད། རེད་བ། ཁ་གང་བྱས་ཁ་ཤས་ཡང་སྟོང་པ་ཉིད་དེ་སྟོང་པ་ཉིད་ཁོ་རང་ཡོད་ལུགས་ཡོད་སྟངས་དེ་ཚད་ལས་བརྒལ་ནས་ཡོད་པ། ཁོ་རང་འགྱུར་བ་རྩ་བ་ཉིད་མ་འགྲོ་བ་ཁོ་རང་བཞིན་གྱིས་གྲུབ་པའི་ཡོད་པ་རང་གི་ངོས་ནས་གྲུབ་པའི་ཡོད་པ་ཅིག་ལ་ཡོད་དུས་ཚད་ལས་བརྒལ་བའི་ཡོད་པ་ཅིག་དེ་འདྲའི་དགོངས་པ་བཞེས་མཁན་མང་པོ་ཡོད། ཡང་སྟོང་པ་ལ་དེ་ཚིག་ཁོ་རང་གི་ཐོག་ནས་འགྲོ་བྱས། སྟོང་པ་ཡིན་དུས་ཁོ་རྩ་བ་ཉིད་ནས་དོན་དག་ལ་ཡང་རྩ་བ་ཉིད་ནས་མེད་པ་ཅིག་སྣང་ཚུལ་ལ་ཡང་དེ་འདྲའི་མིག་འཕྲུལ་འདྲ་པོ་ཅིག་དང་ཁོ་སྒྱུ་མ་འདྲ་པོ་ཅིག་སྣང་བསྡད་པ་མ་གཏོགས་དོན་དག་རྩ་བ་ཉིད་ནས་མེད་པ་ཅིག་འོ་དེ་ལ་ཡང་འདི་ལ་ཡོད་པ་ས། Negative idea ཚུལ་སྟོང་པ། ད་འདི་གཉིས་ཐ་སྙད་ཀྱི་ཁྱད་པར་དང་ཁོ་རང་ཚོ་སོ་སོ་རང་ཉིད་ལ་ཡང་རྒྱུ་མཚན་གསུང་ཡ་ཡོད་རེད། ལུང་གི་སྒྲུབ་བྱེད་གསུང་ཡ་ཡོད་རེད། ཨ་ནི་ཁོ་རིགས་པ་མང་པོ་གསུང་ཡ་ཡོད་རེད་བ། ང་རང་ཚོས་ཀྱི་རྩད་གཅོད་བྱེད་ཡོང་དུས་འདི་གཉིས་ཕར་དབྱེ་བ་ཕྱེ་ནས་ཕར་གནས་ཚུལ་དེ་སོ་སོ་གི་བློ་ལ་འཚམ་པ་ལ་རན་པ་དེ་ག་འདྲ་ཞིག་འགྲོ། འདི་མ་སླེབས་བར་དུ། སོ་སོའི་བློ་ལ་ཡ་བསམ་བློའི་ནང་ད་འདི་རེད་ཤག་འདི་མ་གཏོགས་འགྲོ་ས་མི་འདུག་ལབ་ཡ་བསམ་བློ་དེ་མ་སླེབས་བར་དུ་ར། ཨ་ནི་འདི་བྱེད་དགོས་ཡ་ཅིག་སྟོང་པ་ཉིད་ལ་ཞིབ་འཇུག་བྱེད་དགོས་ཡ་ཅིག་དང་སློབ་སྦྱོང་བྱེད་དགོས་ཡ་ཅིག་ཆགས་འདུག་ཁ་སང་ཞུས་པ་ནང་བཞིན་སྟོང་པ་ཉིད་ལབ་ཡ་འདི་ཚིག་གཉིས་གསུམ་ཅིག་རེད་མ་གཏོགས་དོན་དག་གི་ཆ་ནས་བཤད་ན་ཧ་ལས་པའི་གི་གཏིང་ཟབ་པོ་ཅིག་དང་ཨ་ནི་ག་ལབ་དགོས་རེད་རྟོགས་ཁག་པོ་ཡོད་པ་ཅིག་ནམ་རྒྱུན་ནས་ཁོང་རྣམ་ཚོས་ད་མཁས་པ་གོང་མ་ཚོ་ཡིན་པས་བླ་མ་ཚོས་གསུང་བཞིན་པ་རེད། དེའི་ཆ་ནས་རྟོགས་ཁག་པོ་ཡོད་པ་དང་གཏིང་རིང་པོ་ཡོད་གཏིང་ཟབ་པོ་ཡོད་པའི་དབང་གིས་ཨ་ནི་ཏག་ཏག་ཅིག་ངོས་འཛིན་བྱེད་སྟངས་ལ་ཡང་ནོར་འཁྲུལ་མང་པོ་ཤོར་བསྡད་པ་ཅིག་གཅིག་གིས་གཅིག་ལ་སྐྱོན་བརྗོད་ཡོང་བསྡད་པ་ཅིག་འདི་ཆགས་ཡོད་པ། དཔེར་ན་ང་རང་ཚོས་འདི་དྲན་འདུག་འོ་འདིའི་ཆ་ནས་བྱས་ཡོང་དུས་སྟོང་པ་ཉིད་ཟེར་མཁན་གྱི་གནས་ཚུལ་འདི་ཇི་མ་ཇི་བཞིན་ཧ་གོ་བ་ལ་མཐའ་གཉིས་ཀྱི་ཡོད་པའི་མཐའ་དང་མེད་པའི་མཐའ་གཉིས་དེ་ཧ་གོ། དེ་གཉིས་ཕར་བལྟས་པའི་གི་ཨ་ནི་གནས་ཚུལ་གང་ལྷག་པ་དེ་སྟོང་པ་ཉིད་ཡིན་པ་དེ་ཏག་ཏག་ཞིག་གོ་ཚུད་དུས་ན་ཨ་ནི་ད་སྟོང་པ་ཉིད་ཟེར་མཁན་དེ་གོ་ཚུད་པའི་སྐད་ཆ་རེད། ད་སྟོང་པ་ཉིད་ཟེར་མཁན་དེ་ད་མཁས་པ་སོ་སོས་གསུང་གི་རེད་བ། རྒྱ་གར་མཁས་པ་ཡིས་གསུང་བ་ཡོད་རེད། ཨ་ནི་གཅིག་བོད་མཁས་པས་གསུངས་པ་ཡོད་རེད། གསུང་སྟངས་མི་འདྲ་བ་ཡོད་རེད། ཨ་ནི་གཅིག་ཁས་ལེན་བྱེད་སྟངས་མི་འདྲ་བ་མང་པོ་ཡོད་རེད་བ། དེ་ནི་ང་རང་ཚོ་མི་སྒེར་གྱི་ངོས་ནས་དེ་གའི་དེ་ལ་སློབ་སྦྱོང་བྱས་ནས་སྟོང་པ་ཉིད་ལ་དེ་འདི་རེད་ཤག་ལ་དེ་ཧ་གོ་ཡ་དེ་ག་འདྲ་ཞིག་གོ་དགོས་རེད་ལབ་ན། སྟོང་པ་ཉིད་ཟེར་མཁན་དེ་འདི་རེད་ཟེར་གྱི་ཡོད་ལ། ང་རང་ཚོ་བདེན་པར་གྲུབ་པའི་སྙིང་པོ། སྙིང་པོ་ལབ་ན་ཨེན་ཊི་ཌོཊ་རེད་བ། Antidote of misconcept. རེད་བ། Antidote of misconcept, which is appearance, lack of inherent, which is appearance inherent existence. ང་ཚོ་བདེན་པར་གྲུབ་པ་སྣང་བསྡད་མཁན་རེད་བ། བདེན་པར་གྲུབ་པ་སྣང་བསྡད་མཁན་གྱི་ག་ས། ཤེས་པ་ག་ལབ་དགོས་རེད། ནོར་འཁྲུལ་ཤོར་བསྡད་མཁན་ཤེས་པ་འདི། བདེན་པར་གྲུབ་པ་འཛིན་བསྡད་མཁན་ཤེས་པ་འདི་མེད་པ་བཟོས། བདེན་པར་གྲུབ་པ་སྣང་བསྡད་མཁན་གྱི་བློ་ཕྱིན་ཅི་ལོག་དེ་མེད་པ་བཟོས་ཐུབ་མཁན་གྱི་ཨ་ནི་སྙིང་པོ་བྱས་ན་ད་འདི་སྟོང་པ་ཉིད་རེད། ད་འདི་ག་རེ་མེད་པ་བཟོས་ཐུབ་རེད། ཁོ་འདི་ལྟ་བ། སྟོང་པ་ཉིད་འདི་དོན་ངོ་མའི་གནས་ཚུལ་དེ་ག་རེ་ཡིན་དང་མིན་ཞིབ་འཇུག་འདི་ཕ་གིའི་དཔེ་ཆ་དང་ཕ་གིའི་རིགས་པ་རྐྱང་རྐྱང་གི་ཐོག་ནས་ཞིབ་འཇུག་མ་བྱས་པ་བྱེད་རོགས། སོ་སོའི་རྒྱུད་ལ་ཡོད་པའི་བདེན་འཛིན་འདི་མེད་པ་ག་རེ་བཟོས་ཐུབ་དགོས། རེད་བ། དཔེར་ན་ང་ཚོ་གྲུབ་མཐའ་གཞི་ལ་བཞག་ན་བྱེ་བྲག་སྨྲ་བས་བཤད་བཞག་པའི་ལམ་འདི་མེད་པ་བཟོ་ཐུབ་ཀྱི་འདུག་གམ། མདོ་སྡེ་པ་རེད། སེམས་ཙམ་པ་རེད། དབུ་མ་པ་རེད། ཁོ་རང་ཚོ་མང་པོ་ཁོ་རང་ཚོ་སོ་སོ་སོ་གི་ཁས་ལེན་རེ་རེ་ཡོད་རེད་བ། ཁོ་རང་ཚོ་གི་ལྟ་བ་དེ་ངའི་གི་ལྟ་བ་འདི་ཡིན། འདི་ལས་ལྷག་འགྲོ་ས་མེད་ལབ་ནས་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་ལྟ་བ་ཅིག་བཟུང་བསྡད་ཡོད་རེད། ལྟ་བ་ཅིག་བཟུང་འདི་ལས་ལྷག་འགྲོ་ས་མེད་གསུང་གི་ཡོད་རེད། ད་ག་རང་གཙོ་བོ་རེད། ད་ག་རང་ཁ་ཐུག་རེད་གསུང་གི་ཡོད་རེད། འོ་ད་འདི་ནང་བཞིན་བྱས་ནས་མདོ་སྡེ་པ་ཡིན་ནའི་རེད། སེམས་ཙམ་པ་ཡིན་ནའི་རེད། དབུ་མ་པ་ཡིན་ནའི་རེད། རྣམས་ཚང་མས་རང་རང་གི་ལྟ་བ་དེ་མཐར་ཐུག་ཡིན་པ་ཅིག་དང་འདི་ལས་ལྷག་འགྲོ་ས་མེད་པ་ཅིག་ཁོ་རང་ཚོས་གསུང་གི་ཡོད་རེད་དོ། ད་འདི་གའི་ནང་ནས་དངོས་གནས་དྲང་གནས་མཐར་ཐུག་ཅིག་དང་འདི་ལས་ལྷག་འགྲོ་ས་མེད་པ་འདི་ག་རེ་རེད་དོ་རེད་མི་འདུག་ང་རང་ཚོ་ཞིབ་འཇུག་བྱེད་པའི་སྐབས་ལ་སོ་སོའི་རྒྱུད་ལ་ཡོད་པའི་ཉོན་མོངས་དང་གཏི་མུག་དང་བདེན་འཛིན་འདི་གའི་དེ་ལ་ཡ་ག་རེ་གིས་གནོད་ཀྱི་འདུག་གནོད་ཀྱི་མི་འདུག་དེ་གིས་གནོད་གང་གནོད་པ་དེ་གིས་ཨ་ནི་ད་སྟོང་པ་ཉིད་ངོ་མ་ཅིག་དང་ཡོང་རྒྱུ་ཞིག་ཞུ་ཡ་ཅིག་འོ་དེ་འདྲའི་ཅིག་གི་སྒང་ནས་འགྲོ་དགོས་ཡོད་པ་ཞིབ་འཇུག་བྱེད་པ་ཡིན་ན། ད་དེ་ངས་ང་སྒེར་ངོས་ནས་ད་ཁ་རྒྱག་པོ་བཤད་བཞག་མ་རེད། དེ་ལྟོ་ནས་ཞིབ་འཇུག་དེ་འདྲ་བྱེད་ཡོད། ང་ཚོ་སྤྱིར་བཏང་བླ་མ་གོང་མ་གི་གསུང་སྟངས་བྱས་ནས་ནི་འགྲོ་དགོས་ཀྱི་རེད། འོ་འདི་རེད། འོ་ད་ཟེར་ན་ང་ཚོ་གི་དེ་དབུ་མའི་ལམ་ལབ་ཡི་ཚིག་དེ་ནས་འཕྲོས་བྱས་དེ་སྐད་ཆ་མང་པོ་བཤད། འོ་དེ་འདྲ་རེད། དེ་གཙོ་བོ་ད་མདོ་ཕྱོགས་ནས་མདོ་ཕྱོགས་ལ་ཡང་སྟོང་པ་ཉིད་ཚིག་བེད་སྤྱོད་བཏང་སྟེ་དེ་དེའི་དོན་དག་རེད་བ། དེ་ནས་སྔགས་ཕྱོགས་ནས་སྟོང་པ་ཉིད་ཚིག་བེད་སྤྱོད་བཏང་སྟེ་དེ་ད་ངས་ཡང་ན་འདི་གང་དུ་བ་ཤ་འདི་གང་དུ་བཅོམ་ལྡན་འདས་ཀྱིས་རྒྱུད་ནང་ལ་ཡང་ཚིག་བེད་སྤྱོད་བཏང་བཞག་པ་མང་ང་ཡོད་རེད། ཨ་ནི་ང་རང་ཚོ་བོད་པའི་བླ་མ་ཚོས་ཨ་ནི་ཚིག་དེ་འདྲ་དེ་འདྲ་བེད་སྤྱོད་བཏང་ཡོད་རེད། སྟོང་པ་ཉིད་ལབ་ཡ་ཚིག་མདོ་ཕྱོགས་ལ་ཕལ་ཆེར་འདྲ་པོ་གཅིག་པ་རེད། སྟོང་པ་ཉིད་སྟོང་པ་ཉིད་ལབ་ཡ་ཚིག་དེ། དཔེར་ན་བོད་ལ་ཆ་བཞག་ན་ཆོས་ལུགས་ཆོས་བརྒྱུད་བཞི་བཞི་དཔེར་ན་གཙོ་བོ་འདྲ་པོ་བཞི་བཞག་བྱས་ན། འདི་རེད་བ། ཟེར་བ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས། འདི་བཞི་མདོ་ཕྱོགས་ལ་ཡང་མིང་བཏགས་སྟངས་འདི་སྟོང་པ་ཉིད་ཟེར་མིང་བཏགས་སྟངས་གཅིག་པ་གཅིག་པ་ཡིན་ས་རེད། སྟོང་པ་ཉིད་གཅིག་པ་མིན་པ་ཟེར་དེ་འདྲ་པོ་དེ་ཞིག་ཡིན་ནའི་ད་སྔགས་ཕྱོགས་ནས་མིང་བཏགས་སྟངས་དེ་འདི་ཟེར་བ། བྱས་ཙང་ད་སྔགས་ཕྱོགས་ནས་མིང་བཏགས་སྟངས་འདྲ་པོ་དེ་དཔེར་ན་རྙིང་མ་ཡིན་ན་རྫོགས་པ་ཆེན་པོའི་ལྟ་བ། རྫོགས་ཆེན་རྫོགས་ཆེན་ལ་ང་རང་ཚོ་མང་པོ་ཅིག་གསན་མྱོང་ཡོད་ཀྱི་རེད། འོ་རྫོགས་པ་ཆེན་པོའི་ལྟ་བ་དེ་སྟོང་པ་ཉིད་ལབ་ཡ་དེ་ནས་རྫོགས་པ་ཆེན་པོའི་ལྟ་བ་ཟེར་ནས་འདི་བཏགས་འདུག་དེ་ནས་བཀའ་བརྒྱུད་ཡིན་ན་ཕྱག་ཆེན་ལབ་བྱས། མ་ཧཱ་མུ་དྲ་ལབ་ཀྱི་འདུག་ཕྱག་རྒྱ་ཆེན་པོ། ཕྱག་རྒྱ་ཆེན་པོ་མ་ཧཱ་མུ་དྲ་ལབ་ཀྱི་འདུག་བྱས་ཙང་ཕྱག་ཆེན་གྱི་ལྟ་བ་དེ་བཀའ་བརྒྱུད་ཀྱི་སྟོང་པ་ཉིད་ཀྱི་སྔགས་ཕྱོགས་ནས་བེད་སྤྱོད་བཏང་བ་ཕྱག་ཆེན། ཕྱག་ཆེན་ཟེར་ནས་བེད་སྤྱོད་བཏང་འདུག་ཕྱག་ཆེན་གྱི་ལྟ་བ། དེ་ནས་ས་སྐྱ་པ་ཁོ་རང་ཚོ་ཡིན་ན་སྟོང་པ་ཉིད་ཀྱི་ལྟ་བ་དེ་སྔགས་ཕྱོགས་ནས་བེད་སྤྱོད་བཏང་འདུག་དེ་ལ་ཡ་གསལ་སྟོང་འཛིན་མེད་ཀྱི་ལྟ་བ། གསལ་བ་དང་སྟོང་པ་འཛིན་པ་མེད། གསལ་སྟོང་འཛིན་མེད་ཀྱི་ལྟ་བ་དང་། འོ་དེ་ལ་ཡ་སྔགས་ཕྱོགས་ནས་བེད་སྤྱོད་བཏང་འདུག་ཞེས་བྱ་ཞིང་། ཨ་ནི་དགེ་ལུགས་པའི་ཆ་ནས་བྱས་ན་སྔགས་ཕྱོགས་ནས་བེད་སྤྱོད་བཏང་ནས་མང་ང་དེ་འོད་གསལ་ལབ་ཀྱི་རེད། དཔེ་འོད་གསལ་དོན་གྱི་འོད་གསལ་ལབ་ཀྱི་རེད། འོད་གསལ་བ་ན་ཨ་ཨ་ན་འོད་དང་འོད། ཨ་ནི་གང་ཟག་ལ་གསལ་འོད་གསལ་ལབ་ཀྱི་རེད་པ། འོ་དེ་གི་དེ་སྔགས་ཕྱོགས་ནས་སྟོང་པ་ཉིད་ཀྱི་མཚན་གསུང་སྟངས་དེ་རེད། ཁོ་རང་ཚོ་ཡང་དེ་ལ་དཔག་པའི་རེ་རེ་ལ་ཡང་རྒྱུ་མཚན་ཡོད་རེད། འགྲེལ་བཤད་ཡོད་རེད། རྫོགས་པ་ཆེན་པོ་ལབ་དགོས་ཡ་ག་རེ་རེད། ཕྱག་རྒྱ་ཆེན་པོ། ཕྱག་ཆེན་ཞུ་དགོས་ཡ་ག་རེ་རེད། འོད་གསལ་ཞུ་དགོས་ཡ་ག་རེ་རེད། གསལ་སྟོང་འཛིན་མེད་གསུང་ན་ག་རེ་རེད། སོ་སོ་སོའི་གི་ཌི་སི་ཀི་རིབ་ཤན་རེད་བ། འགྲེལ་བཤད་རེ་རེ་ཡོད་རེད། འོ་འདུག་བྱས་ནས་སྔགས་ཕྱོགས་ནས་ད་ལྟ་ཚད་དམ་ཆ་ལ་བེད་སྤྱོད་གནང་བསྡད་འདུག་ཡང་རྒྱུད་འདི་ཚོའི་ནང་ལ་ཡང་སངས་རྒྱས་གསུང་འདི་ཚོའི་ནང་ལ་མང་ཆེ་འདྲ་བོ་འོད་གསལ་དེ་བེད་སྤྱོད་བཏང་འདུག་ཟེར་ཞུས་ཚར་རེད། འོ་དེ་རེད། སྤྱིར་བཏང་ད་ལྟ་ངས་ཆོས་བརྒྱུད་བཞི་ཀ་གི་ལྟ་བའི་ཐོག་ལ་ཞིབ་ཚགས་པོ་སློབ་སྦྱོང་བྱས་མ་མྱོང་། ལྟ་བའི་ཧྥུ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 ་ཀློག་ནས་ད་ལྟ་ཡིན་ན་མུ་མཐུད་ནས་ཀློག་བསྡད་ཀྱི་ཡོད་པ། ང་ཚོ་ཚང་མ་ཞུ་རུང་དེ་ནས་ག་པར་ཞུ་རུང་ཡིན་ན་ཕྱག་རྒྱ་ཆེན་པོ་ཡིན། ཕྱག་རྒྱ་ཆེན་པོ་འདི་ད་ང་ཚོ་དགེ་ལུགས་པ་ལས་ཕྱག་རྒྱ་ཆེན་པོ་ཞིག་ཡོད། དེའི་ཐོག་ནས་མར་ཀློག་ཡོང་དུས་ཨ་ནི་ཡང་དེ་ལ་དཔག་ནས་ག་འདྲ་བཞག་དང་ཞོར་ལ་ངས་དེ་ཕྱག་ཆེན་ཡིན་ནའི་རེད། རྫོགས་ཆེན་ཡིན་ནའི་རེད། གསལ་སྟོང་འཛིན་མེད་ཀྱི་རིག་པ་ཡིན་ནའི་རེད། ཨ་ནི་ཅིག་ང་འདི་ག་ས་སྟོང་པ་ཉིད་འོད་གསལ་ཡིན་ནའི་རེད། དེ་ག་དེ་བཞག་དང་ཞོར་ལ་ཧ་གོ་ཡ་ཐབས་ཤེས་བྱེད་ཀྱི་ཡོད། ཀློག་བསྡད་ཡོད། སློབ་སྦྱོང་བྱེད་ཀྱི་ཡོད་པ། ཨ་ནི་ཡང་གཏིང་ཚུགས་པ་ཅིག་ངས་རང་བཤད་མེད། ག་རེ་ཁོ་རང་ཚོ་མཚན་འདི་འདྲའི་གསོལ་གྱི་ཡོད་རེད། དེ་ང་རང་ཚོ་མཁྱེན་པ་ཅིག་གནང་ན། ད་ནི་སྔགས་ཀྱི་ང་ཚོ་སྔགས་ཀྱི་སློབ་སྦྱོང་བྱེད་དགོས་མ་རེད་པས་ལབ་ན་ཡང་བྱེད་དགོས་པའི་བཟོ་འདྲ་ཅིག་ཡོད་རེད། གང་ཡིན་ཟེར་ན། དབང་མང་པོ་ཞུ་གི་རེད་བ། ང་ཚོ་དབང་མང་པོ་ཞུ་གི་རེད། ཨ་ནི་དམ་ཚིག་སྡོམ་པ་སྲུང་དགོས་ཡ་མང་པོ་ཞུ་གི་རེད། དབང་ཟེར་མཁན་འདི་སྔགས་ཀྱི་འཇུག་སྒོ་འདྲ་པོ་ཅིག་དང་སྔགས་དང་འབྲེལ་བ་ཡོད་པ་ཅིག་བྱས་ཙང་ཡང་སྔགས་རྩ་བ་ཉིད་འགྲེལ་བཤད་རྒྱག་མ་རེད་པ་ན་འགྲེལ་བཤད་རྒྱག་དགོས་ཡ་བཟོ་འདྲ་ཅིག་ང་ཚོ་དབང་མང་པོ་ཞུ་གི་རེད། ཡང་སྔགས་ད་ལྟ་འགྲེལ་བཤད་རྒྱག་དགོས་རེད་པས་ལབ་ན་སྔགས་འགྲེལ་བཤད་རྒྱག་པ་ཡང་མདོ་ནས་གསུངས་པའི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུངས་མེད་ན་སྔགས་ཉམས་ལེན་འདི་ཡང་ཨ་ནི་ཅིག་གྲུབ་འབྲས་མེད་པ་བཟོ་འདྲ་ཅིག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུངས་པའི་གནས་ཚུལ་མ་ཤེས་པ་ཡིན་ན་ཨ་ནི་སྔགས་ཉམས་ལེན་བྱེད་པའི་སྐབས་ཡང་དཀའ་ངལ་ཡོད་པ་ཅིག་འོ་དེ་འདྲའི་ཡོང་གི་ཡོད་དེ་ཡང་འདི་ད་ལྟ་རང་ཞིག་རྒྱབ་ན་འགྲིག་གི་མེད་འདུག་དེ་འདྲ་ཞིག་འདི་དཀའ་ངལ་ཡོད་བཟོ་འདུག་ཡོད་རེད། ད་ལྟ་ཨིན་ཇི་འདི་ནང་ད་གཙོ་བོ་སྟོང་པ་ཉིད་གནས་ཚུལ་འདི་ཞིབ་ཚགས་པོ་བྱས་ནས་མགོ་མ་ཚོས་ནི་རེད། དཔེར་ན་ ང་ཚོའི་འདི་སྔགས་ལ་ཡ། ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་དབང་། དུས་འཁོར་གྱི་དབང་། ཡང་ཅིག་རྣལ་འབྱོར་མའི་དབང་ལབ་ཡ་འདྲ་པོ་དང་ལྷ་དེ་ལ་ཡ་བུད་མེད་ཀྱི་རིགས་ཡོད་རེད། སྐྱེས་པ་ཡི་རིགས་ཡོད་རེད་བ། དཔེར་ན་འཇིགས་བྱེད་དང་དུས་འཁོར་དེ་ཡིན་ན་སྐྱེས་པའི་རིགས་རེད། ཨ་ནི་རྣལ་འབྱོར་མ་ཡིན་ན་ཨ་ནི་བུད་མེད་ཀྱི་རིགས་རེད། ད་སྒོམ་ཡོང་དུས། རྗེས་མ་སྔགས་ཕྱོགས་ནས་བྱེད་ཡོང་དུས་སྒོམ་ཡོང་དུས་རང་ཉིད་ལྷ་དེ་དང་འདིའི་རྣམ་པ་སྒོམ་དགོས་དགོས། བྱས་ན་སྟོང་པ་ཉིད་གནས་ཚུལ་ཞིབ་ཚགས་པོ་ཧ་མ་གོ་དུས་འདི་གསུངས་ཡོད་ཁ་ཤས་ཀྱིས། ང་བུད་མེད་རེད། ངས་ཡི་དམ་རྡོ་རྗེ་འཇིགས་བྱེད་ག་འདྲས་སྒོམ་དགོས་ང་དཀའ་ངལ་ཞེ་དྲག་འདུག་ངས་ཡི་དམ་རྡོ་རྗེ་འཇིགས་བྱེད་སྒོམ་ཡོང་དུས། ཨ་ནི་ཅིག་སྐྱེས་པའི་གི་ཆ་ལུགས་ཆ་ཚང་ཅིག་སྒོམ་དགོས་ཀྱི་རེད། ང་ལ་སྐྱེས་པའི་ཆ་ལུགས་ཅིག་སྒོམ་ཡ་དཀའ་ལས་ཞེ་དྲག་འདུག་དེ་འདྲའི་ལབ་མཁན་ང་དབྱིན་ཇི་མང་པོ་བྱུང་། དང་པོ་ནས་ཁོ་ཚོ་བཀག་འགོག་བྱེད་ཡོད་དེ་ང་ད་ལྟ་དྲན་ན་མི་འདུག་དྲན་ན་མི་འདུག་ལབ་དུས་དེ་བ་ཆོམ་འགྲོ་བ། ད་ཆོམ་ཆོམ་ཚར་དུས་འོ་དཀའ་ངལ་དེ་དྲན་དགོས་རེད། ད་དེ་ག་རེ་ངས་བསམ་བཏང་ནས་ག་རེ་བསམ་ནས་དཀའ་ངལ་དེ་བྱུང་ན། སྟོང་པ་ཉིད་གནས་ཚུལ་དེ་ཞིབ་ཚགས་པོ་ཧ་མ་གོ། སྟོང་པ་ཉིད་ཡིན་ན་སྟོང་པ་ཉིད་གནས་ཚུལ་ཧ་གོ་ན་རྒྱུ་རྐྱེན་འདི་གས་དེ་རྒྱུ་དང་རྐྱེན་ཚང་སོང་ན་འབྲས་བུ་འགྲུབ་ཀྱི་ཡོད་པ་ཞིག་སོ་སོའི་ལུས་རྟེན་དེ་བུད་མེད་ཀྱི་ལུས་རྟེན་ཡིན་ནའི། སྐྱེས་པའི་ལུས་རྟེན་ལ་ཡང་འགྱུར་ཡ་གི་རྒྱུ་དང་རྐྱེན་ཚང་སོང་ན། སྐྱེས་པ་ལུས་རྟེན་ཆགས་ཐུབ་ཀྱི་ཡོད་པ་ཞིག་ཡང་གི་ལུས་རྟེན་དེ་སྐྱེས་པའི་ལུས་རྟེན་ཡིན་ནའི་རྒྱུ་དང་རྐྱེན་ཚང་སོང་ན་བུད་མེད་ཀྱི་ལུས་རྟེན་འགྱུར་ཐུབ་ཀྱི་ཡོད་པ་ཞིག་སྟོང་པ་ཉིད་གནས་ཚུལ་ཧ་གོ་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཕར་འགྱུར་ཡ་དང་ཚུར་འགྱུར་ཡ། ལུས་རྟེན་ཁོ་རང་གི་ངོ་བོ་རང་བཞིན་གྱིས་མ་གྲུབ། ངོ་བོ་ཁོ་རང་གི་ངོས་ནས་མ་གྲུབ་མ་གྲུབ་པ། རྒྱུ་དང་རྐྱེན་གྱི་ཐོག་ནས་ཕར་བཟོ་བཅོས་བརྒྱབ་པ་ཚུར་བཟོ་བཅོས་བརྒྱབ་བཞག་པ་དེ་ཧ་གོ་བ་ཡིན་ན། ཨ་ནི་དེ་བུད་མེད་ཅིག་ཡིན་ནའི་སྐྱེས་པ་ལྷ་སྒོམ་ཡ་དཀའ་ངལ་མེད་དེ། སྐྱེས་པ་ཅིག་ཡིན་ནའི་ཨ་ནི་བུད་མེད་ཀྱི་རིགས་སུ་ལྷ་སྒོམ་ཡ་དཀའ་ངལ་མེད་པ་ཆགས་ཡོད། ད་ཁོང་ཚོ་ད་ལྟ་དཀའ་ངལ་འཕྲད་བསྡད་པ་དེ་སྟོང་པ་ཉིད་ནས་ཤེས་ཐུབ་པ་གོ་མ་ཐུབ། ཚོ་ད་ལྟ་ངས་ག་རེ་ཞུས་བསྡད་ཡོད་ལབ་ན། ཁྱེད་ཚོ་སྔགས་འགྲེལ་བཤད་བརྒྱབ་ནས་མ་འགྲིག་མཁན་མ་བརྒྱབ་ནས་མ་འགྲིག་མཁན་འདྲ་བོ་ཆགས་བསྡད་ཤག་དེ་ཞུ་གི་ཡོད། འོ་དེ་རེད། གང་ལྟར་ཡང་ནི་སྔགས་ཕྱོགས་ནས་སྟོང་པ་ཉིད་ཀྱི་ཐ་སྙད་བེད་སྤྱོད་བཏང་སྟངས་དེ་དེ་ཞུ་བ་རེད། བ་ད་དེ་ཁྱོད་ཚོ་དེ་ཞུ་ན་ཨ་ནི་རྗེས་མ་ང་རང་ཚོ་ད་ངེས་འབྱུང་བྱང་སེམས་ཡང་ལྟ་བ་སོ་སོ་ཡག་པོ་ཞིབ་ཚགས་པོ་ཆགས་ནས་ཨ་ནི་མ་འོངས་པ་ལ་ཡང་སྔགས་ས་ལམ་དང་དེ་འདྲའི་སློབ་སྦྱོང་གནང་མཁན་ཡིན་ན་ཡང་ང་ཚོ་འགྲོ་ཆོག་རོ། དེ་ཚ་ནས་ང་ཚོ་ཁྲིད་ཆོག་རེད། སོ་སོ་མ་ཤེས་པ་དེ་ཞུས་ཆོག་རོ། འོ་དུ་མ་འོངས་པ་དུ་དེ་བཞག་ཨ་ནི་ད་ལྟའི་ཆ་ལ་འོ་དུ་རེད། ད་གང་ཅི་ཐ་སྙད་དེ་གི་དེ་ཟེར་བ་ལབ་ན་འོ་དུ་རེད། ད་འདི་ཞོར་ལ་ཡ་ག་རེ་ཅིག་ཞུ་སྙིང་འདོད་སོང་ལབ་ན། ད་སྤྱིར་བཏང་སྟོང་པ་ཉིད་ཀྱི་གནས་ཚུལ་དང་འབྲེལ་ནས་རེད། ང་ཚོ་སྟོང་པ་ཉིད་ལ་གོ་བ་ཆགས་སོང་། གོ་བ་ཆགས། ད་སྟོང་པ་ཉིད་ལ་གོ་བ་ཆགས་ལབ་ཡ་དེ་སྐད་ཆ་མ་རེད། ད་ང་ཚོ་དཔེ་ཆ་ག་རེ་བལྟ་བ་ཡིན་ནའི་རེད། དཔེ་ཆ་མ་རེད། ད་ག་རེ་དཔེ་ཆ་གཅིག་པུ་ཡིན་དགོས་མ་རེད། འོ། སློབ་སྦྱོང་ག་འདྲ་ཅིག་ཡིན་ནའི། དེ་ལ་ཡང་གོ་བ་ཆགས་པ་ནི་གོ་བ་ལོན་པ་ལབ་ཆོག་ངས་ཧ་གོ་སོང་ལབ་ཆོག་ངས་ཧ་གོ་སོང་། ངས་ཧ་གོ་མ་སོང་ལབ་ཡས་ཀྱི་མཚམས་དེ་ག་འདྲ་རེད། མཚམས་དེ་གནས་ཚུལ་ཅིག་ཧ་གོ་ན་ཡག་པོ་འདུག་དྲན་གྱི་འདུག་ངས་ཧ་གོ་སོང་ལབ་ཡས་དེ་ཧ་གོ་མ་སོང་ལབ་ཡས་ཀྱི་མཚམས་དེ་ཧ་མ་གོ་བ་ཡིན་ན། ཨ་ནི། སོ་སོའི་མགོ་མ་ཚོས་ནས་ཧ་གོ་སོང་ལབ་བསྡད་ཅིག་མང་པོ་ཡོང་གི་འདུག་ཨ། ཡང་སོ་སོའི་མགོ་ཞེ་པོ་ཚོས་བསྡད་ཡོད་དེ། ང་ད་ལྟ་ཡིན་ནའི་ཧ་གོ་མ་སོང་ལབ་ཡ་ཅིག་གི་གང་ལ་ལྷག་བསྡད་ཡ་དེ་འདྲ་ཡོང་གི་འདུག་བྱས་ཙང་། མཚམས་དེ་དེ་འདྲའི་འདྲ་ཅིག་གསུང་གི་ཡོད་རེད། ཧ་གོ་བ་དང་ཧ་མ་གོ་བའི་མཚམས་དེ། དཔེར་ན། འདི་རེད། ད་ཡང་ང་ནི་ཚོ་དཔེ་དེ་ཡིན་ཞིག་འདུག་ན་ཚ་ཞིག་མ་རེད། དེ་ལ་སྟོང་པ་ཉིད་ཁོ་རང་རང་ལ་བཞག་སྟེ། སྟོང་པ་ཉིད་ཁོ་རང་གི་སྟོང་པ་ཉིད་ལ་ཡང་གོ་བ་ལོན་པ་དང་གོ་བ་མ་ལོན་པ་ལ་བྱ་བ། ཡང་ན་ད་ལྟ་ང་རང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་སྐོར་སྐད་ཆ་བཤད་བསྡད་ཡོད་པ་རེད། དེ་ཚོ་གསུམ་ལ་ཡང་གོ་བ་ལོན་པ་དང་མ་ལོན་པ། བྱང་ཆུབ་ཀྱི་སེམས་ལ་གོ་བ་ལོན་པ་དང་མ་ལོན་པ། ལབ་ཡ་དེ། ག་འདྲ་ཅིག་རེད་ལབ་ན། དང་པོ་ང་རང་ཚོ་ལ་ཡ་ཅིག་དཔེ་ཆ་ཞིག་ལྟ་བྱས། ཚིག་མང་པོ་ཞིག་རག་གི་རེད། དོན་དག་མང་པོ་ཞིག་རག་གི་རེད། ཨ་ནི་ཡང་སློབ་ཁྲིད་པ་གཅིག་གིས་མར་ཁྲིད་བྱས། ཚིག་དང་དོན་དག་ཧ་གོ་བའི་དེ་འདྲ་ཡིན་འགྲོ་བ། ཨིན་སི་ཊྲག་ཤན་ལ་ཨིན་སི་ཊྲག་ཤན་མང་པོ་ཞིག་དཔེ་ཆ་ལྟ་བ་དང་སློབ་ཁྲིད་པའི་ཁྲིད་མི་ཨིན་སི་ཊྲག་ཤན་མང་པོ་ཞིག་རག་སྟེ། ད་དེ་གའི་ཚང་མ་རག་ཚར་བའི་རྗེས་ལ་ཡ། ད་ག་གང་ལ་མ་བསྡད་པ་བྱས། འདིའི་རིག་པ་བཏང་བྱས། ཨ་ལས་ད་དེ། དེ་ནས་དཔེ་ཆ་ནང་བཞིན་མེད་ན་ཡང་། ཕ་གི་དཔེ་ཆའི་ནང་བཤད་པ་ནང་བཞིན་དང་ཕ་གི་སློབ་ཁྲིད་བྱེད་མཁན་གྱིས་བཤད་པ་ནང་བཞིན་ཅིག་བ། ཏག་ཏག་ཅིག་མ་བསྡད་ན་ཡང་དེའི་རིགས་པ་བཏང་སྟེ་ད་ག་ལབ་དགོས་རེད། ད་ནི་མི་གཞན་དག་ལ་ཡ། བྱེ་མ། སྟོང་པ་སོ་སོས་ཀྱི་སྟོང་པ་ཉིད་ཀྱི་གནས་ཚུལ་ཤེས་དང་མ་ཤེས་དང་སོ་སོས་ཀྱི་བྱང་ཆུབ་སེམས་ཀྱི་གནས་ཚུལ་ཤེས་མ་ཤེས་དེ་བྱེ་མ་མི་གཞན་དག་ལ་བཤད་འགྲོ་དུས། བྱེ་མ་མི་གཞན་དག་ལ་བཤད་ཡོང་དུས། དཔེ་ཆའི་ནང་གཅིག་པུ་མ་ཡིན་པ་འདི་གང་སོ་སོའི་ངོས་ནས་དཔེ་མཚོན་མང་པོ་བཞག་ཐུབ་པ་ཅིག་རེད་བ། འདིའི་ངོས་ལ་སོ་སོའི་ངོས་ནས་དཔེ་མཚོན་མང་པོ་བཞག་ཐུབ་པ་དང་། སོ་སོའི་ངོས་ནས་འགྲེལ་བཤད་ཅིག་དཔེ་ཆའི་ནང་གསུངས་པ་ནང་བཞིན་མ་ཡིན་པར་སོ་སོའི་ངོས་ནས་འགྲེལ་བཤད་རྒྱག་ཐུབ་པ་ཅིག་བྱུང་ན་ད་དེ་སྟོང་པ་ཉིད་ལ་གོ་བ་ལོན་པ་ཅིག་རེད་བ། གཞན་གོ་བ་མ་ལོན་ན་དཔེ་ཆའི་ནང་དཔེ་མཚོན་ནས་མ་ཡིན་པར་སོ་སོའི་ངོས་ནས་དཔེ་མཚོན་ཅིག་བཞག་ཤོག་ལབ་ན། ཨ་ལས་དང་པོ་འདི་ཏག་ཏག་ཅིག་གོ་མ་ཚུད་པ་ངས་དཔེ་མཚོན་གང་བཞག་པ་དང་བྱས་པ། བྱས་ཙང་མི་ལ་ཕར་བཤད་ཡོང་དུས་ནས་རེད། སོ་སོའི་བསམ་བློ་བཏང་དུས་ཡིན། སོ་སོའི་སྒེར་གྱི་ངོས་ནས་དཔེ་མཚོན་དེ་འདྲ་བསམ་བློ་བཏང་ཐུབ་ཡ། སོ་སོའི་སྒེར་གྱི་ངོས་ནས་བཤད་སྟངས་འདི་མི་འདྲ་བ་ཅིག་བཤད་ཐུབ་ཡ། འོ་དཔེ་ཆའི་ནང་བཞིན་མ་ཡིན་པ་ཅིག་ཕ་གི་ལ་ཡ་བཤད་སྟངས་མ་འདྲ་བ་ཅིག་བཤད་ཐུབ་ཡ་ཅིག་ག་ཚད་དཔེ་ཆ་ནང་བཞིན་མ་རེད། བཤད་སྟངས་མི་འདྲ་བ་ཅིག་བཤད་ཀྱི་ཡོད་རེད། དཔེ་མ་འདྲ་བ་ཅིག་བཞག་ནས་བཤད་ཀྱི་ཡོད་རེད། དེ་གའི་དེ་བཤད་ཐུབ་ཡ་དེ་སྟོང་པ་ཉིད་ལབ་ཡ་གི་དོན་དག་དེ་ཏག་ཏག་ཅིག་གོ་བ་ལེན་མ་ཐུབ་པ་ན་འདི་བཤད་ཐུབ་ཡ་དེ་ཁག་པོ་རེད། དཔེ་བཞག་ནས་དཔེ་མི་འདྲ་བ་ཅིག་བཞག་ནས་བཤད་ཐུབ་ཡ་དང་འགྲེལ་བཤད་མི་འདྲ་བ་ཙམ་རྒྱབ་ཐུབ་ཡ་དེ་ཁག་པོ་རེད། སྟོང་པ་ཉིད་ལ་གོ་བ་ཏག་ཏག་ཞིག་ལེན་ཐུབ་ཡོད་ན་ཨ་ནི་སོ་སོའི་སྒེར་གྱི་ངོས་ནས་བསམ་བཏང་སྟེ་དཔེ་མི་འདྲ་བ་བཞག་ཡ་ཡོད་རེད། ཨ་ནི་དོན་མི་འདྲ་བ་བཞག་དེ་འདྲའི་ཅིག་བྱུང་ན་ཨ་ནི་སྟོང་པ་ཉིད་ལ་གོ་བ་ལེན་པའི་ཚད། དེ་འདྲའི་ཅིག་བྱུང་ན་ད་བྱང་ཆུབ་སེམས་ལ་གོ་བ་ལེན་པའི་ཚད། ད་འདི་དང་འདི་ཞེས་བྱ་བ། ང་ཚོ་སློབ་སྦྱོང་བྱེད་ཡ་གི་ཧ་གོ་དགོས་ཡ་ག་རེ་ཡིན་ནའི་ཧ་གོ་སོང་ལབ་ཡ་དེ་གང་ཧ་གོ་བ་དེ་ལ་ཡ་སོ་སོའི་སྒེར་གྱི་ངོས་ནས་འགྲེལ་བཤད་གཙང་མ་ཞིག་རྒྱབ་ཀྱི་ཡོད་པ། དཔེ་དང་དོན་གཉིས་ཀ་གི་ཐོག་ནས་འགྲེལ་བཤད་གཙང་མ་ཞིག་རྒྱབ་ཀྱི་ཡོད་པ་ཅིག་འདི་ཡང་དཔེ་དང་དོན་དཔེ་ཆ་ནང་བཞག་པ་གཅིག་པུ་མ་ཡིན་པར་མི་གིས་བཤད་བཞག་པ་གཅིག་པུ་མ་ཡིན་པར་སོ་སོའི་སྒེར་གྱི་ངོས་ནས་བསམ་བློ་བཏང་བྱས་དཔེ་དང་དོན་ཏག་ཏག་ཅིག་དེ་ལ་ཡ་རྙེད་ཐུབ་པ་ཅིག་བྱུང་བ་ཡིན་ན་ད་དེ་ལ་ཡ་གོ་བ་ལེན་པ་འདྲ་པོ་ཅིག་བཞག་ཆོག་ཅིག་རེད། གོ་བ་ལེན་ལབ་ན་ཡང་ང་རང་ཚོ་སྟོང་པ་ཉིད་མངོན་སུམ་རྟོགས་ཀྱི་རེད། སྟོང་པ་ཉིད་གོ་བ་ལེན་པ་དང་རྟོགས་པ་གཉིས་ཡང་འདི་ཟེར་བ་རེད། འོ་དེ་རེད། བྱས་ཙང་གོ་བ་ལེན་པའི་ཚད་དེ་འདྲའི་རེ་ཅིག་བླ་མ་གོང་མ་ཚོས་གསུང་གི་ཡོད་རེད། འོ་དེ་འདྲའི་རེ་ཅིག་བཞག་ན་བསམ་འདུག་བ། རེད། ད་སྔོན་ལ་ཡ་ཨ་ནི་ང་རང་ཚོ་འདི་བ་ལ་མ་བྱུང་གོང་ནས་ད་ག་རང་གི་ཐོག་ལ་ཡ། ངས་ད་ལྟ་གོ་བ་ལེན་པ་འདི་སྐོར་ལ་ཅིག་ཞུས་པ་ཡིན། ཨ་ནི་ཡང་སྟོང་པ་ཉིད་ཀྱི་ཐ་སྙད། ཐ་སྙད་མི་འདྲ་བ་ཅིག་སི་ནོ་ནི་ཛམ་འདི་འདྲའི་གོང་དུ་འདི་ཅིག་ཞུས་པ་འདིའི་ཐོག་ལ་ཁྱེད་རང་ཚོ་དྲི་བ་ཡོད་ན། ཡང་ང་རང་ཚོ་དྲི་བ་འདི་ཅིག་བྱེད་པ། ད་སློབ་ཕྲུག་ཚོ་གལ་སྲིད་དྲི་བ་ཡོད་པ་ན་ང་ཚོ་དྲི་བ་ལན་གནང་བའི་དྲི་བ་ཡོད་ཞེས་མེ་སེ་ཇི་བཏང་གནང་རོགས་གནང་། ང་དེ་གའི་དྲི་བ་དེ་གོ་ཐུབ་ཡིན། ཡོད་ཡོད། ཐོག་མ་དེ་ལ་གོ་སྐབས་དང་པོ་དེ་པདྨ་བཀྲ་ཤིས་ལགས་ལ་ཡ་ཞུ་ཞུ། པདྨ་བཀྲ་ཤིས་ལགས་དྲི་བ་ཡོད་ན་དྲི་གནང་རོགས་གནང་། ཨོ། དེ་ལས་དེ་ཤི་ལ། ད་ལྟ་ང་ལ་དམིགས་བསལ་དྲི་བ་སྐད་ཞུ་ཡ་མེད་ཡ་ལ། ལགས་སོ། ད་ལྟ་དེ་ངས་དེ་སྟོང་པ་ཉིད་ཀྱི་མིང་བཏགས་སྟངས་མི་འདྲ་བ་དེ་གའི་འགྲེལ་བཤད་བརྒྱབ་སྟེ་དང་གོ་བ་ལེན་སྟངས་ཀྱི་འགྲེལ་བཤད་བརྒྱབ་སྟེ་འདུག་ད་ལྟ་ཅིག་གསལ་པོ་རེ་ཆགས་སོང་། ལགས་སོ། ལགས་སོ་ལགས་སོ། དེ་ད་ལྟ་ངས་དྲི་བ་ཡིན་ན་ལ་ཡ་དེ་དེ་གའི་དེ་གསལ་པོ་མ་ཆགས་པ་ཡིན་ན་ཁྱེད་རང་ཚོ་དེ་གསལ་བཏང་ཡ་ཆེད་དུ་ཁྱེད་རང་ཚོ་ཡང་གང་གི་ཆ་ནས་གོ་མ་ཆོད་པ་དེ་དྲི་བ་གནང་དགོས་ན། གཞན་དག་ཚོ་ལ་ཡོད་ན་ཡང་། འདི་ད་ལྟ་དགེ་བཤེས་ལགས་འགྲེལ་བཤད་སྐྱོན་གྱི་དཔེ་ཕན་ཐོགས་པ་བྱུང་སོང་། ང་ད་ལྟ་འདི་དེ་སྟོང་པ་ཅིག་ཀློག་བསྡད་ཡོད། འདི་ནང་ལ་བདེ་གཤེགས་ཉིད་བདེ་གཤེགས་ཉིད་ཟེར་ཡས་དེ་ལེའུ་གཅིག་གང་ཟག་བདེ་གཤེགས་ཉིད་འདུག་ཨ་ནི་འདི་ཏག་ཏག་ཅིག་ཧ་མ་གོ་ཅིག་ཆ་འདྲ་ཅིག་ན་བསམ་འདུག་ད་ད་རེས་ད་ལྟ་དགེ་བཤེས་ལགས་ཀྱིས་འདི་ཟེར་གྱི་ནང་དུ་དེ་གོ་གསལ་པོ་ཆགས་སོང་། ཐུགས་རྗེ་གནང་། ལགས་སོ་ལགས་སོ། དེ་དབང་ཕྱུག་ལྷ་མོ་ལགས་དྲི་བ་ཡོད་ན། བཀྲ་ཤིས་བདེ་ལེགས། དམིགས་བསལ་ད་ལྟ་དེ་དེའི་སྐོར་ལ་བཀའ་འདྲི་ཞིག་ཞུ་ཡས་མེད། ད་དེ་དབུ་མའི་ལམ་དེ་ལ་ད་ལྟ་དེ་མཐའ་གཉིས་དེ་ཅིག་གསུངས་གནང་སོང་། དེ་དབུ་མའི་ལམ་དེ་ལ་མཐའ་བཞི་ཅིག་ཟེར་ཅིག་འཇོག་ཡ་ཡོད་ན་མེད་ན། ཡོད་རེད་ན་ཅིག་བཀའ་སློབ་གནང་ན་སོང་ཞུ་ཡ་ཡིན། ད་ལྟ་དབུ་མའི་ལམ་གསུང་ཡ་དེ་ད་ག་རང་མཐའ་གཉིས་རང་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ནས་མཐའ་བཞི་དཔེར་ན་ང་རང་ཚོ་གི་དེ་རེད་བ། ཡོད་པའི་མཐའ་མེད་པའི་མཐའ་ཡོད་མེད་གཉིས་ཀ་གི་མཐའ་ཡོད་མེད་གཉིས་ཀ་མ་ཡིན་པའི་མཐའ་ལབ་ཡ་འགྲོ། དཔེར་ན་མུ་བཞི་སྐྱེ་འགོག་ལབ་ཡ་འགྲོ། ཡོད་མེད་སྐྱེ་འགོག་ལབ་ཡ་འགྲོ། དེ་ཚོའི་སྐད་ཆ་བཤད་ཡོང་མཐའ་བཞིའི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ནའི་མཐའ་གཉིས་ནང་ལ་མ་འདུས་པ་ཡོད་མ་རེད། ཡོད་མེད་གཉིས་ཀྱི་མཐའ་གཉིས་ནང་ལ་མ་འདུས་པ་ཡོད་མ་རེད། ཡོད་མེད་གཉིས་ཀྱི་མཐའ་གཉིས་ནང་འདུས་པ་རེད། གཙོ་བོ་ད་དེ་གཉིས་ཤེས་སོང་ན་ཨ་ནི་མཐའ་གཞན་དག་ཤེས་འགྲོ་གི་རེད། དཔེར་ན་ང་རང་ཚོས་མ་རྒན་གྱི་འབྲུ་དེ་མར་བཏབ་ནས་མ་རྒན་སྐྱེས་པ་རེད་ཟེར། ད་མ་རྒན་སྐྱེ་ལུགས་སྐྱེ་སྟངས་དེ་བདེན་པར་ཡོད་པའི་ཐོག་ནས་སྐྱེས་པ་རེད། བདེན་པར་མེད་པའི་ཐོག་ནས་སྐྱེས་པ་རེད། ད་བདེན་པར་ཡོད་པའི་ཐོག་ནས་སྐྱེས་པ་ཡོད་ན་ཨ་ནི་ག་རྒྱུ་དུས་སུ་ཡོད་པའང་དམིགས་ཏེ། རྒྱུ་དུས་སུ་མེད་པ་ཡང་དམིགས་ཏེ། རྒྱུ་དུས་དང་འབྲས་བུ་དུས་གཉིས་ཀ་ཡོད་མེད་ཡིན་གྱི་དེ་འདྲའི་གི་ཞིབ་འཇུག་བྱེད་ཡས་ཀྱི་སྐྱེ་སྟངས་སྐྱེ་ལུགས་སྐྱེ་སྟངས་ཞིབ་འཇུག་བྱེད་ཡས་དེ་འདྲའི་ཐོག་ལ་ཡང་མཐའ་བཞི་དང་འདི་འདྲ་ཞིག་ཡོད་རེད། ད་གིན་ཞུས་པ་ནང་བཞིན་བྱས་མཐའ་གཉིས་ནང་མ་འདུས་པ་ཡོད་མ་རེད། ད་དབུ་མའི་ལམ་དེ་གཙོ་བོ་མཐའ་གཉིས་རང་གི་ཐོག་ནས་བཤད་དགོས་རེད། ལགས་སེ། ཐུགས་རྗེ་གནང་། ལགས་སོ། ལགས་སོ། དབང་ཕྱུག་ལགས་ཐུགས་རྗེ་གནང་། དེ་ནས་ཕུན་ཚོགས་ལགས་དྲི་བ་ཡོད་ན། ང་དྲི་བ། སྟོང་པ་ཉིད་ལབ་ན་སའིཌ་གཅིག་གདམ་དགོས་རེད། ད་ཡོད་མ་རེད་འགྲོ་ཞིག་ལབ་དགོས་ར། དབུ་མའི་ལམ་ལབ་ན་ཡང་ཡོད་རེད་ཡོད་མ་རེད་ལབ་རྒྱུ་དེ་དཀྱིལ་ལ་བསྡད་དགོས་རེད་འགྲོ་ཞིག་ལབ་དགོས་མ་རེད། སྟོང་པ་ཉིད་དང་དབུ་མའི་ལམ་སི་ནོ་ནིམ་རེད། ཁོ་གཉིས་གཅིག་པ་གཅིག་རྐྱང་རེད། འོན་ཏེ་དྲི་བ་དེ་གཅིག་པ་ག་འདྲ་ཆགས་དགོས་རེད། ད་དབུ་མའི་ལམ་ལབ་ན་ཡོད་མ་རེད་ལབ་པ་ད། ཨ་མེད་ན་དབུ་མའི་ལམ་ལ་བྱེད་ག་ས། སྟོང་པ་ཉིད་ལབ་ན་ཡོད་མ་རེད་ལབ་པ། དབུ་མའི་ལམ་ཡོད་མ་རེད་དང་ཡོད་རེད་པའི་དཀྱིལ་མ་ལ་འགྲོ། རེད་རེད་རེད། ད་ལྟ་སྟོང་པ་ལབ་ཡའི་ཚིག་གཅིག་དང་སྟོང་པ་ཉིད་ལབ་ཡའི་དེ་ཉ་གི་གུ་ཉིད་དང་ཉིད་ཐོད་པ་ཅིག་བརྒྱབ་པ། ཅི། ཉ་གི་གུ་ཉིད་དང་ཉིད་ཐོད་པ་རྒྱག་ཡོང་དུས་སྟོང་པ་ལབ་དུས་དེ་རྩ་བ་ཉིད་ནས་མེད་པ་ཅིག་དགོས་ཀྱི་ཡོད་མ་རེད། སྟོང་པ་སྟོང་རྐྱང་ཅིག་དགོས་ཀྱི་ཡོད་མ་རེད། སྟོང་པ་ཉིད་ལབ་ཡོང་དུས་ཁོ་ག་རེ་གིས་སྟོང་པ་ཡིན་ནའི་ད་གིན་ཞུས་པ་ནང་བཞིན་བྱས་ད་གིན་ཕོར་པ་ལ་དཔེ་བཞག་ཡིན་པ། ཕོར་པ་དེ་ནང་ཇ་མི་འདུག་ལབ་དུས་ཕོར་པ་མི་འདུག་ལབ་ཀྱི་ཡོད་མ་རེད་པ། དེ་ཕོར་པ་དེ་ཇ་ཡིས་སྟོང་པ་རེད་ཤག་ཕོར་པ་ཁོ་རང་ཇ་ཡིས་སྟོང་པ་རེད་ཤག་ལབ་དུས། ཇ་མེད་པ་ཡིན་ན་ཇ་ཡིས་སྟོང་པ་རེད་ཤག་ལབ་དུས་ཕོར་པ་ཁོ་རང་ཡོད་མ་རེད་ལབ་ཀྱི་ཡོད། དེ་ནང་བཞིན་བྱས་ནས་ང་རང་ཚོའི་གཟུགས་པོ་དེ་རེད། ང་རང་ཚོའི་སེམས་དེ་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་མིག་མཐོང་ཡོད་པའི་ཁང་པ་དང་ཁྱིམ་ར་བ་དེབ་ག་རེ་ཡིན་ནའི་སྟོང་པ་ཉིད་རེད། ཡིན་ནའི་སྟོང་པ་ཉིད་རེད་ལབ་ཡ་དེ་གའི་དེ་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད། བདེན་པར་གྲུབ་པའི་སྐྱེ་བ་ཅིག་མ་རེད། བདེན་པར་གྲུབ་པའི་ཡོད་པ་ཅིག་མ་རེད། ད་ག་རང་སྟོང་པ་ཉིད་རེད། ཁྱོད་སྟོང་པ་ཉིད་ལབ་དུས། ཁོ་དེབ་དེ་བདེན་པར་གྲུབ་པ་མ་རེད་ལབ་ཡོང་དུས་དེབ་དེ་ཡོད་མ་རེད་ལབ་ཡོང་བ། དེབ་དེ་བདེན་པར་གྲུབ་པས་སྟོང་པ་རེད་ལབ་དུས་དེབ་དེ་སྟོང་པ་རེད་ལབ་ཡོང་དུས། བྱས་ཙང་སྟོང་དང་མ་སྟོང་དེ་གི་གནས་ཚུལ་དེ་ཡག་པོ་གོ་ཆོད་པ་དགོས་པ་རེད། སྟོང་དང་མ་སྟོང་གི་གནས་ཚུལ་དེ་ག་རེ་ག་རེ་གིས་སྟོང་པ་ཡིན་ན་དེ་སྟོང་པ་གི་ག་རེ་ག་རེ་གིས་མ་སྟོང་བ་ཡིན་ན་སྟོང་པ་དང་མ་སྟོང་པའི་གནས་ཚུལ་དེ་གོ་ཆོད་པ་ཡིན་ན། དེ་ནས་ཡང་ལྷག་མ་ཅིག་ལྷག་ཡོད་པ་ཅིག་རེད། རྩ་བ་ཉིད་ནས་ནེ་ཧི་ལི་ཛམ་ཆགས་ཀྱི་ཡོད་མ་རེད། སྟོང་པ་ཉིད་ལབ་ཡག་ཚིག་དེ་འདི་སྟེང་ཡོད། ད་ང་འགྲོ་ལབ་ན་ང་ཡོད་མ་རེད། ང་ཡོད་རེད་ལབ་ན། ཨ་ནི་ང་ཡོད་རེད། འདི་དཔེ་དེ་ག་རེ་བེད་སྤྱོད་བཏང་བ་དབུ་མའི་ལམ་སྟོང་པ་ཉིད། སྟོང་པ་ཉིད་ལབ་ན་ང་ཡོད་མ་རེད་ལབ་པ་རེད། སྟོང་པ་ཉིད་ལབ་ན་ང་ཡོད་མ་རེད་ལབ་དགོས་མ་རེད། ང་ཡོད་རེད། ང་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ལབ། ང་བདེན་པར་གྲུབ་པ་ཡོད་མ་རེད་ལབ། བདེན་པར་ཨོ་ཁེ། བདེན་པར་གྲུབ་པ་ཡོད་མ་རེད། ཨོ་ང་བདེན་པར་གྲུབ་པ་ཡོད་མ་རེད་ལབ། ང་ཡོད་རེད། མི་དེ་ཚོ་གིས་མི་གཞན་པ་དེ་ཚོ་གིས་ང་བདེན་པར་གྲུབ་པ་ཡོད་རེད་ལབ། མི་གཞན་དག་གིས་ང་བདེན་པར་གྲུབ་པ་ཡོད་རེད་ལབ། འདི་རེད་འདི་རེད། ད་འོ་འདི་དཀྱིལ་ག་རེ་ལབ། འདི་དཀྱིལ་ལ་འདི་རེད། བྱས་ཙང་ད་གིན་དཀྱིལ་རེད་འདི་རེད་བ། ནེ་ཧི་ལི་ཛམ་དང་ཨིན་ཧི་ལི་ཛམ། དཔེར་ན་ཨའི་ང་ཟེར་མཁན་འདི་ནེ་ཧི་ལི་ཛམ་ཡིན་ན་རྩ་བ་ཉིད་ནས་མེད་པ་ཆགས་སོང་། འདི་མ་རེད་ལབ་ཡོད། ང་འདི་རྩ་བ་ཉིད་ནས་མ་རེད། ནེ་ཧི་ལི་ཛམ་མ་རེད། ང་འདི་ཨིན་ཧི་ལི་ཛམ་མ་རེད། ཅིག་ཡོད་པ་འདི་ཡོད་ལུགས་ཡོད་སྟངས་འདི་ཚད་ལས་བརྒལ་བ་མ་རེད། ཚད་ལས་བརྒལ་བ་རེད་ན་ཡོད་རེད། བདེན་པར་གྲུབ་པ་བདེན་པར་གྲུབ་པ་རེད་ལབ་ཡོད། རང་བཞིན་གྱིས་གྲུབ་པ་རེད་ལབ་ཡོད། འདི་ཚོ་བདེན་པར་གྲུབ་ཡོད་པ་ཡོད་ལུགས་ཡོད་སྟངས་ཚད་ལས་བརྒལ་བ་བཞག་ཡོད་པ་འདི་ཡང་མ་རེད། བྱས་ཙང་ནེ་ཧི་ལི་ཛམ་དང་ཨིན་ཧི་ལི་ཛམ་འདི་གཉིས་ཀྱི་ཁ་ཕྱེ་སྟེ་འདི་གཉིས་དཀྱིལ་དེ་ལ་ཡ། དབུ་མའི་ལམ་ལབ་དུས། བ། རེད། ཡག་པོ་ཡག་པོ་ཡག་པོ་ཤེས་པ། ཨ་ན་ཁྱེད་རང་འདི་ག་ནེ་ཧི་ལི་ཛམ་ལ་དཔེར་ན་འདི་ཨོ་ཁེ། ད་ང་ལབ་ཡོད་དེ་ཡིན་ན། ང་ཡོད་མ་རེད་ལབ་ཀྱི་ཡོད་མ་རེད་བ། རེད་བ། ང་ཡོད་རེད། ཁ་སང་ང་ཚོ་ཡང་ཁ་སང་བཀའ་མོལ་བྱུང་སོང་། དེ་རེད། དེ་ཏིལ་ཅིག་སེམས་ནང་ལ་ཡ་དང་པོ་གོམ་པ་དང་པོ་དེ་ནས་སེམས་ནང་ལ་བཞག་དགོས་ཡ་དེ་ག་རེ་ལབ་ན། ནང་པ་སངས་རྒྱས་པའི་ཆོས་ནས་མི་འདུག་མི་འདུག་གསུངས་ཏེ་ང་ཡོད་མ་རེད་གསུངས་ཏེ་ང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ད་དེ་ཡིན་གཅིག་མིན་གཅིག་ཁོ་ཚིག་གཅིག་སྣོན་པ་རྒྱག་གི་འདུག་ཡོད་མ་རེད་ལབ་ཡས་གང་ཡོད་མ་རེད་གཅིག་པོ་མ་བཤད་པ་ཞིག་ཚིག་གཅིག་སྣོན་པ་རྒྱག་གི་འདུག་རང་བཞིན་གྱིས་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད། ལབ་ཡོང་དུས། རང་བཞིན་གྱིས་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད། ཡིན་ནའི་ང་རང་ཚོ་ལ་ཡང་བདེན་པར་གྲུབ་པ་ཡོད་པ་འཛིན་བསྡད་ཡོད། རང་བཞིན་གྱིས་གྲུབ་པ་ཡོད་པ་འཛིན་བསྡད་ཡོད། འདི་གི་པུ་རུབ་ཅིག་ག་རེ་རེད་བ། རང་ཚོ་ལ་རང་བཞིན་གྱིས་གྲུབ་པ་འཛིན་བསྡད་དང་བདེན་པ་ཡོད་པ་འཛིན་བསྡད་པུ་རུབ་འདི་ག་རེ་རེད་ན། ཁྱེད་རང་གི་མདུན་ལ་ཡོད་པའི་གི་ཤིང་གྲུ་བཞི་འདི་ལ་མཛུབ་གུ་བཙུགས་བྱས་འདི་ག་རེ་རེད་ལབ་ན་འདི་ཅོག་ཙེ་རེད་ལབ། ད་ང་ཚོ་གི་ཅོག་ཙེ་གི་ཐ་སྙད་འདི་དང་ཕ་གི་ཤིང་གྲུ་བཞི་གཉིས་འདི་གཅིག་པ་གཅིག་རྐྱང་ཅིག་བསམ་བློ་བཏང་ནས་འདི་ཅོག་ཙེ་རེད། འདི་ང་རེད། འདི་ངའི་དུག་ལོག་རེད་ལབ་བསྡད་ཀྱི་ཡོད་རེད་མ་གཏོགས། ཊརམ་འདི་ཀོན་སེབ་འདི་དང་ཕ་གི་གི་གནས་ཚུལ་འདི་གཉིས་ཁག་ཁག་བྱས་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ཅོག་ཙེ་ལབ་ན་ག་རེ་རེད། ཅོག་ཙེ་ལབ་ན་འདི་གྲུ་བཞི་འདི་ལ་མིང་བཏགས་བཞག་པའི་གི་མིང་འདི་རེད་ལབ་ཀྱི་མ་རེད་ང་རང་ཚོ། ཅོག་ཙེ་ལབ་ན་ག་རེ་རེད་ལབ་ན་ཅོག་ཙེ་འདི་རེད་ལབ་འདུག་འདུག་ལོ། དུག་ལོག་ག་རེ་རེད་ལབ་ན་དུག་ལོག་འདི་རེད་ལབ་འདུག་འདུག་མ་གཏོགས། དུག་ལོག་ལབ་ཡ་འདི་ཐ་སྙད་ཅིག་ཡིན་པ་ཅིག་ཕ་གི་འདི་དུག་ལོག་བཏགས་ས་གི་གཞི་ཅིག་ཡིན་པ་ཅིག་ང་ཚོའི་སེམས་ལ་ག་དུས་ནས་དབྱེ་བ་ཕྱེ་དགོས། འདི་ང་ཚོ་གསལ་པོ་ཧ་གོ་གི་འདུག་ཨ། ཅོག་ཙེ་ག་རེ་ལབ་ན་ཅོག་ཙེ་འདི་རེད་ལབ་ཀྱི་འདུག་ཨ། འོ་ད་བདེན་པར་གྲུབ་པ་འཛིན་པའི་དེ་ང་ཚོས་ཧ་གོ་ཐུབ་པའི་པུ་རུབ་འདྲ་བོ་དེ་འདི་རེད། དེ་བདེན་པར་མེད་པ་དེ་ཧ་གོ་སོང་ན། ཨ་ནི་ཁོ་ཅོག་ཙེ་ལབ་ཡ་དེ། ཅོག་ཙེ་ག་རེ་རེད་ལབ་ན། ཨ་ནི་མཛུབ་གུ་བཙུགས་ས་གཅིག་པ་ད་ག་རང་མཛུབ་གུ་བཙུགས་ས་རེད་དེ་བསམ་བློ་བཏང་སྟངས་འདྲ་པོ་དེ་འདི་གྲུ་བཞི་འདི་ལ་ཡ་བཏགས་བཞག་པའི་ཐ་སྙད་ཅིག་ཡིན་པ་ཞིག་འདི་གྲུ་བཞི་འདི་ལ་བཏགས་བཞག་པའི་གི་just label, merely label རེད་པ། ཨིན་ཇི་ནང་ལ་merely label, just merely label ཡིན་པ་ཞིག་ཧ་གོ་ཐུབ་པ་ཡིན་ན། ཨ་ནི་སྟོང་པ་ཉིད་ཧ་གོ་ཐུབ་ཡ་ཁྱད་པར་ཡོད། ང་ཚོ་ད་ནི་བདེན་པར་གྲུབ་པ་ཞིག་འཛིན་ཏེ་གྲུབ་སྟེ། བྱས་ཙང་འདི་ཡོད་མ་རེད་ལབ་ཡོད་རེད་བ། ད་ལྟ་ཕྱི་རྒྱལ་གྱི་བསམ་བློ་བཏང་སྟངས་ནང་ལ། I think, therefore I am ལབ་ཀྱི་ཡོད། འོ་དེ་ལ་བོད་པ་ག་ཚོད་ལན་འགྲིག་ཡོད་རེད། འོ་འདི་ལན་འདི་ག་འདྲ་ཡོད་རེད། བོད་པ་ཚོ་ལ་ལན་ག་རེ་ཡོད། I think, therefore I am ད་ག་རང་རོ་ཨ་ནི། I think, therefore I am ང་བསམ་བློ་བཏང་གི་ཡོད། འོ་ཅི་ནི་ང་ཡོད། ང་ཡོད་རེད་དེ་ཅི་ལབ་པ་དང་། འདི་རེད། ད་ག་རང་རེད། ང་ཚོས་རེད། ང་བསམ་བློ་བཏང་གི་ཡོད། ང་ཡོད་རེད། ང་ཁ་ལག་ཟ་གི་ཡོད། ང་ཡོད་རེད། ད་ང་ཚོ་འདི་ཡིན་པ་སྐད་ཆ་ཡོད། ཁོ་ཚོ་ལས་ལྷག་ཅིག་གིས་ང་བསམ་བློ་བཏང་གི་ཡོད་གཅིག་པུ་མ་ཡིན་པ། ང་སངས་རྒྱས་ཀྱི་འུ་ཚོ་ལབ་ཀྱི་ཡོད། ད་ང་ཚོ་ultimate truth, conventional truth ཡོད་ར། ད་ང་ཚོ་སྐད་ཆ་བཤད་དུས་བ་ལ་མིང་ཅིག་བཏགས་པ་ད། རེད། ད་འོ་འདི་ད་ཕ་ལ་ག་དུས་ན་སྟོང་པ་ཉིད་དུ་ལས་དུ་ལས་དྲི་བ་དྲིས་དུས་ལེ་བལ་འདི་ད་དངོས་གནས་དེ་ཕ་ཏུ་འགྲོ་འདུག་ད་ང་འོ་འདི། དངོས་གནས་ཅིག་ད་དངོས་གནས་ལེ་བལ་འདི་ད་དངོས་གནས་ཅིག་དབྱེ་བ་ཕྱེ་ཡ་ཡོད་མ་རེད། དངོས་གནས་ལ་དཔེར་ན་ལེ་བལ་ལབ་ན་ཅོག་ཙེ་ལབ་ཡ་དེ་ཆེ་བ་ཆེ་ཤོས་བ། ད་དངོས་གནས་དེ་ག་དེ་རེད། ཕ་གི་ཤིང་གྲུ་བཞི་དེ་རེད། ད་གང་ལྟར་དངོས་གནས་དངོས་གནས་དེ་འཚོལ་ཁག་པོ་ཡོད་རེད། དངོས་གནས་དེ་ག་རེ་རེད་དེ་འཚོལ་ཐུབ་ན་ཨ་ནི་སྟོང་པ་ཉིད་ཧ་གོ་རེད། ད་དངོས་པོའི་གནས་ཚུལ་གདིང་མ་དེ་ཧ་གོ་ན་སྟོང་པ་ཉིད་ཧ་གོ་རེད། དངོས་གནས་དེ་ཡོད་མ་རེད་ལབ་པ་ར། ཡོད་མ་རེད་ལབ་ཀྱི་ཡོད་མ་རེད། ཡོད་མ་རེད་ལབ་ཀྱི་ཡོད་མ་རེད། རང་བཞིན་གྱིས་ཡོད་མེད་པ་དང་མེད་པ་གཉིས་ཀྱི་དབྱེ་བ་ཕྱེ་བ་རེད། ཡོད་མ་རེད་ལབ་པ་དང་རང་བཞིན་གྱིས་ཡོད་མ་རེད་ལབ་ཡ་གཉིས་དེ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་བ་རེད། རང་བཞིན་ལབ་ན་ natural. Truth exists, inherently exists. Essence དོ་ཟེར་བ། Independently exist ཡོད་རེད་བ། Independently. ང་ཚོ་ཤིང་གཅིག་སྐྱེས་ན་ཤིང་དེ་ exist ཤིང་དེ་ཡོད་རེད་ལབ་རེད་བ། ཤིང་དེ་ཡོད་ལུགས་ཡོད་སྟངས་དེ་ independently ཡོད་རེད། ཡང་ཤིང་དེ་ཡོད་པ་ལ་ཡང་རྒྱུ་དང་རྐྱེན་མང་པོ་ལ་ལྟོས་དགོས་ཀྱི་འདུག་ག་ལེ། བྱས་དུས་ཤིང་དེ་དེ་ལ་ཡོད་པ་ལ་རྒྱུ་དང་རྐྱེན་མང་པོ་ལྟོས་དགོས་ཀྱི་ལབ་ཀྱི་རེད་བ། དེ་ལབ་ཀྱི་རེད་བ། མ་རེད་པས། རེད་བ། ཤིང་དེ་དེ་ཡོད་པ་ལ་རྒྱུ་དང་རྐྱེན་མང་པོ་ལ་ལྟོས་དགོས་ཀྱི་ཡོད་ན་ ཤིང་དེ་དེ་ཡོད་པ་དེ་རང་དབང་གི་ཐོག་ནས་ཡོད་པ་མ་རེད། གཞན་མང་པོ་ཅིག་ལ་བརྟེན་བྱས། དེ་ཚོ་རྐྱེན་གཞན་མང་པོ་ཅིག་ལ་བརྟེན་ནས་ཡོང་བ་ཡིན་ཙང་རང་དབང་གི་ཐོག་ནས་ཡོད་པ་མ་རེད། ད་ང་རང་ཚོ་གི་བསམ་བློ་ལ་ཤིང་འདི་དེར་སླེབས་ཚར་བའི་རྗེས་ལ་ཡ་ཤིང་དང་པོ་བཙུགས་དུས། ངས་ས་ཆ་འདི་གཙང་མ་བཟོས། དེ་ལ་ཤིང་འདི་བཙུགས། རྗེས་མ་ཨ་ནི་ཤིང་འདི་དེ་འདྲའི་ཆེན་པོ་དེ་འདྲའི་ཆགས་དུས་ང་ལ་གྲིབ་ནག་རག་ལབ་དུས་པུ་ར་ང་ཚོ་གི་ཨི་མེ་ཇིན་བྱེད་ཀྱི་ཡོད་རེད་བ། དང་པོ་འགོ་བཙུགས་དུས། རྒྱུ་དང་རྐྱེན་བསམ་བློ་བཏང་གི་ཡོད་རེད། ས་ཆ་དེ་འདྲའི་ཅིག་དགོས་འདུག་ཤིང་འདི་བཙུགས་དགོས་འདུག་ཆུ་བླུགས་དགོས་འདུག་བསམ་བློ་བཏང་གི་ཡོད། ཤིང་འདི་རྗེས་མ་ཆེན་པོ་ཆགས་ཚར་དུས། རང་དབང་གི་ཐོག་ནས་དེ་ཐོག་ཅིག་སླེབས་པ་ཅིག་མ་གཏོགས་དང་པོའི་གི་ངས་འདི་གཅིག་དང་གཉིས་དང་གཉིས་དང་གསུམ་མང་པོ་ཚང་མ་བསམ་བློ་འཁོར་གྱི་འདུག་བྱས་ཙང་ང་རང་ཚོ་དེ་རང་དབང་གི་ཐོག་ནས་སླེབས་པ་མ་རེད། ཤིང་དེ་ཡོད་པ་དེ་གཞན་ལ་བརྟེན་ནས་ཡོད་པ་རེད། བྱས་ཙང་ཡོད་མ་རེད་ཡོད་མ་རེད་ལབ་དེ་རང་དབང་གི་ཐོག་ནས་ཡོད་མ་རེད། ཡོད་རེད། གཞན་ལ་བརྟེན་ནས་ཡོད་པ་རེད། དེ་གཉིས་དབྱེ་བ་ཕྱེ་དགོས་རེད། ཡོད་པ་དང་རང་དབང་གི་ཐོག་ནས་མེད་པ་རེད། ལགས་སོ། ཨའོ། འདི་ཙམ་ཡིན། དེ་སེ་དེ་སེ་སེ་སེ་འགྲོ་གི་འདུག་ཨོ་རེད། ད་ང་ཚོ་ད་ལྟ་སང་ཉིན་ནས་ཡིན་ཡང་འདི་དཔེ་དང་དོན་ལ་རིགས་པ་དང་བཅས་ཨ་ནི་འདི་མ་ཤེས་ཡོང་དུས་ཏིས་ཞིག་ནི་ཁ་གསལ་འགྲོ་གི་ཐུགས་རྗེ་ལ་ཐུགས་རྗེ་གནང་། ནས་ནོར་འཛིན་ལགས་དྲི་བ་ཞིག་ནོར་འཛིན་ལགས་དྲི་བ་བསྐུར་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། དགེ་བཤེས་ལགས། སྟོང་ཉིད་དེ་ཚོར་ཡ་ཡོད་རེད། ཐོབ་ཡ་ཡ། ཚོར་ཡ་སོ་སོ་སོ་ཨེག་སི་པི་རི་ཡན་སི་བྱེད་ཡ་རེད། ཚོར་བ་ཡོད་རེད། སྟོང་པ་ཉིད། སྟོང་པ་ཉིད། སྟོང་པ་ཉིད་ཚོར་ཡ་ཡོད་རེད། རེད་རེད་རེད། སྟོང་པ་ཉིད་ཧ་གོ་སོང་ན། སྟོང་པ་ཉིད་ཧ་གོ་བ་ལ་བརྟེན་ནས་ཡང་ཁོ་རང་གི་ཕི་ལིང་ཅིག་སླེབས་ཡོང་གི་རེད། ལགས་སོ། སྟོང་པ་ཉིད་དེ་ཨེག་སི་པི་རི་ཡན་སི་བྱེད་ཡ་ཡོད་རེད། སྟོང་པ་ཉིད་ང་རང་ཚོ་དཔེར་ན་འདི་སྐད་ཆ་ཡོད་རེད། དཔེར་ན་ཨེ་ཆིབ་མེན་ཊི་དང་ཨེ་ཊེན་ཌི་ལབ་ཡ་ཅིག་ཡོད་རེད། ལགས། དེ་གཉིས་དེ་དབྱེ་བ་ཕྱེ་དགོས་ཡོད། དཔེར་ན་ང་ཚོ་གི་བྱམས་སྙིང་རྗེ་དང་བྱང་ཆུབ་སེམས་དེ་འདྲའི་སྐད་ཆ་བཤད་ཡོང་དུས་གཙོ་བོ་ཨེ་ཆིབ་མེན་ཊི་དང་རང་རྒྱུད་ལ་སྐྱེས་པ་རེད། རང་རྒྱུད་ལ་ཚོར་བ་ཡོད་རེད། རང་རྒྱུད་ལ་ཐོབ་པ་ལ་སྐད་ཆ་འགྲོ་རེད། ད་སྟོང་པ་ཉིད་དེ་གཙོ་བོ་འདི་ཐོན་འགྲོ། གནས་ཚུལ་ཤེས་པ། རྟོགས་པ། དེ་འདྲས་ཐོན་འགྲོ་དགོས། རི་ལའི་ཟེ་ཤན། རི་ལའི་ཛི་གི་སྐད་ཆ་མང་ང་འགྲོ་དགོས། ཨེ་ཊེན་ཌི་དང་ཨེ་ཆིབ་ཀྱི་སྐད་ཆ་དེ་ཞེ་དྲག་ཡོད་མ་རེད། རི་ལའི་ཛི་གི་སྐད་ཆ་དེ་མང་ང་འགྲོ་དགོས། རི་ལའི་ཟེ་ཤན་ད་ང་ཚོས་གནས་ཚུལ་ཤེས་པ་ཡིན་ན་དེ་ལ་བརྟེན་ནས་ཨེག་སི་པི་རི་ཡན་སི་ཏན་ཏན་སླེབས་ཀྱི་རེད། ང་ཚོའི་མིག་ཤེལ་གོན་ནས་དེབ་ལ་བལྟས་པ་དང་མིག་ཤེལ་མ་གོན་ནས་དེབ་ལ་བལྟས་པ་གཉིས་ལ་ཡང་མཐོང་སྟངས་ཏིས་མ་འདྲ་བ་ཡོད་ར། མིག་ཤེལ་ནག་པོ་གོན་ནས་དེབ་ལ་བལྟས་པ་དང་མིག་ཤེལ་ཅིག་མ་གོན་དེབ་ལ་བལྟས་པ་གཉིས་དེ་ཚོན་མདོག་མཐོང་སྟངས་མ་འདྲ་བ་ཞིག་འདུག་ཨ། དེ་ལ་བརྟེན་ནས་ཨ་ནི་སོ་སོ་ལ་ཡང་ཨེག་སི་པི་རི་ཡན་སི་མ་འདྲ་ཞིག་སླེབས་ཀྱི་འདུག་ཨ། སྤྱིར་བཏང་གཙོ་བོ་དེ་མིག་ཤེལ་གོན་ནས་དེབ་ལ་བལྟ་བ་ཡིན་ནའི་རེད། མིག་ཤེལ་མ་གོན་ནས་དེབ་ལ་བལྟ་བ་འདི་ཨེ་ཆིབ་མེན་ཊི་ལབ་ཀྱི་མ་རེད། རི་ལའི་ཛི་ལབ་ཀྱི་འདུག་ཨ། རེད་རེད། འོ་དེ་སྟོང་པ་ཉིད་རྟོགས་ལབ་ཡ་དང་མི་རྟག་པ་ཉིད་མི་རྟག་པ་རྟོགས་ལབ་ཡ་དེ་ཚོ་ཚང་མ་གཙོ་བོ་དེ་རི་ལའི་ཟེ་ཤན་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། རྟོགས་དང་མ་རྟོགས། གནས་ཚུལ་གསལ་པོ་ཆགས་དང་མ་ཆགས། གོ་ཆོད་དང་མ་ཆོད་དེ་འདྲས་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད། དེའི་ཐོག་ནས་ཨེག་སི་པི་རི་ཡན་སི་དེ་འདྲ་སླེབས་ཀྱི་རེད། ཕི་ལིང་ཡང་སླེབས་ཀྱི་རེད། ལགས། ཨ་ནི་དགེ་བཤེས་ལགས། སྟོང་ཉིད་དང་བཏང་སྙོམས་དེ་མཉམ་པོ་ཡོད་དུ་འགྲོ་གི་ཡོད་རེད་ཀྱི་གཅིག་པ་ཡོང་གི་རེད་ཡོང་མ་རེད། སྟོང་པ་ཉིད་དང་བཏང་སྙོམས་ཅིག་དང་མཉམ་དུ་འགྲོ་ཡ་དེ་ཡོང་གི་རེད་བ། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་མཉམ་དུ་སྒོམ་རྒྱབ་འགྲོ་ཡ་ཡོང་གི་རེད། དེ་ཡིན་དུས་བཏང་སྙོམས་དེ་མཉམ་དུ་འགྲོ་ཡ་ཡོང་གི་རེད། དོན་དག་དཔེ་ཁ་ཁ་རེད། དོན་དག་ཁ་ཁ། སྟོང་པ་ཉིད་ལབ་ཡ་དེ་དང་བཏང་སྙོམས་ལབ་ཡ་གཉིས་དེ་དོན་དག་ཁ་ཁ་རེད་བ། ལགས། དེ་ན་འདི་ང་རང་ཚོ་འདི་ཅིག་ཞོར་དུ་འགྲེལ་བཤད་ནས་བཏང་སྙོམས་ལབ་ཡ་དེ་ལ་ཡ་མི་འདྲ་བ་གསུམ་བཞག་གི་ཡོད་རེད། ཚོར་བ་བཏང་སྙོམས་ལབ་ཡ་གཅིག་ཨ་ནི་འདུ་ཤེས་བཏང་སྙོམས་ལབ་ཡ་གཅིག་འདུ་བྱེད་བཏང་སྙོམས་ལབ་ཡ་གཅིག་རེད་བ། ཚོར་བ་བཏང་སྙོམས་ལབ་དུས་ཚོར་བ་སྐྱིད་པོ་ཡང་མེད་པ། ཚོར་བ་དེ་མ་སྐྱིད་པ་ཡང་མེད་པ་གི་ཚོར་བ་བཏང་སྙོམས་ལབ་དུས་ཤིག་རེད་བ། ང་ཚོས་འདི་ག་ས་འདུ་བྱེད་བཏང་སྙོམས་ལབ་དུས་ང་ཚོ་སྒོམ་རྒྱག་ཡ་གི་ལ་བྱམས་སྙིང་རྗེ་སྒོམ་ཡ་ལ་བཏང་སྙོམས་ལབ་ཡ་དེ་ག་རེ་བྱེད་ལབ་ན། ང་ཚོའི་སེམས་ལ་ཡ་ཆགས་སྡང་ཤུགས་ཆེན་པོ་ཡང་མེད་པ། ལགས་ལགས། ད་ག་འདྲ་ཞིག་ཐོག་ནས་ཆགས་པ་ཤུགས་ཆེན་པོ་མེད་པ། སྡང་བ་ཤུགས་ཆེན་པོ་མེད་པ་ཞིག་བྱུང་ན་དེ་བཏང་སྙོམས་ཅིག་སེམས་ཅན་ཐམས་ཅད་ལ་ཡ་ལྟ་སྟངས་འདྲ་པོ་དེ་ཨི་ཀུ་ལི་ལྟ་ཐུབ་ན་དེ་བཏང་སྙོམས། འོ་འདི་འདྲས་རེད། ད་འདི་སྟོང་པ་ཉིད་གནས་ཚུལ་དང་དེ་ཁ་ཁ་ཡོང་གི་ཡོད་རེད། རོ། ཨ་ཅེ་ན་ཡིན་ནི། སྟོང་པ་ཉིད་ཧ་གོ་ན་བཏང་སྙོམས་ཧ་གོ་ཐུབ་ཡ་ལ་ཞེ་དྲག་གི་ཡིན་པ་རེད། རོ། ད་ག་སྟོང་པ་ཉིད་ལབ་ཡ་དེ་དང་དེ་ང་རང་ཚོ་ད་ལྟ་ཨེམ་ཊི་ནེ་སི་ལབ་ཡ་དེ། ད་ནང་པའི་བུ་དིསྟ་གི་ད་ཨེ་སེན་ཤལ་དེ་ད་ཧར་ཊི་དེ་རེད་ལབ་འགྲིག་ཡོད། ཨེ་སེན་ཤལ་མེན་མེན་དེ་རེད་ད། དེ་འདྲ་བ་ཞིག་རེད། གསུངས་དང་། ཨ་ནི་སྟོང་ཉིད་དང་ཨིན་ཊར་ཌི་པེན་ཌེན་སི་དེ་འགྲེལ་བཤད་ག་རེ་གསུངས་པ་གཅིག་པ་གཅིག་པ་སླེབས་ཡོད་རེད་དགེ་བཤེས་ལགས། ཏོག་ཙམ་ལོགས་ཀ་ཡོང་གི་རེད། སྟོང་ཉིད་དང་ཨིན་ཊར་ཌི་པེན་ཌེན་ཊི་ཁོ་གཉིས་འགྲེལ་བཤད་ག་ལ་བར་དང་ཨེག་ཛེག་ཊི་ལི་སེམ་མ་རེད། ལགས། ཁ་སང་ཞུས་པ་ནང་བཞིན་བྱས་རོ། ལགས། ཨིན་ཊར་ཌི་པེན་ཌེན་ཊི་དང་ཌི་པེན་ཌེན་ཊི་ཨོ་རི་ཇི་ནེ་ཤན་སྐད་ཆ་འདི་ག་དེ་ཚང་མ་སྟོང་པ་ཉིད་ཡིན་པའི་པུ་རུབ་བྱེད་ཀྱི་ཡོད་རེད། ལགས་ལགས་ལགས་ལགས། སྟོང་པ་ཉིད་ཡིན་པའི་པུ་རུབ་བྱེད་ཡ་ལ་ཡ་ཨིན་ཊར་ཌི་པེན་ཌེན་ཊི་དང་ཌི་པེན་ཌེན་ཊི་ཨོ་རི་ཇི་ནེ་ཤན་བེད་སྤྱོད་བཏང་གི་ཡོད་རེད། ཌི་པེན་ཌེན་ཊི་ཨོ་རི་ཇི་ནེ་ཤན་ནའོ། ལགས་ལགས་ཐུགས་རྗེ་ཆེ་དགེ་བཤེས་ལགས། ལགས་སོ། ནོར་འཛིན་ལགས་ཐུགས་རྗེ་གནང་། དེ་རིང་དགེ་བཤེས་ལགས་སློབ་ཕྲུག་གཞན་པ་ཚོས་དྲི་བ་ཡོད་ཞེས་གསུངས་གནང་ཡོད། དགེ་བཤེས་ལགས་ང་དེ་གཅིག་དྲིས་ཡོད། དེ་དགེ་བཤེས་ལགས་འགྲིག་འདུག་གས་ཞུ་རོགས་གནང་གས། ལགས་ལགས་ལགས་སོ། ད་འོ་དེ་མཐོང་གི་ཡོད་ས་མ་རེད། ཞུ། ད་ལྟ། ཝའི་ཐོག་ཏུ་ང་ཚོ་ལའང་འཁྲུངས་དང་། གོ་ཆ་ངེས་པའི་ཤེས་རབ་བྱེ་བྲག་ཏུ་དང་། ཁྱེད་ངས་དེ་ཁར་ཨོ་ཞེ་ན་ངས་དེ་རིང་པོ་རུ་ཞུས་ར་དེ་ཆེན་པོ་ཆགས་ཀྱི་མཐོང་ཐུབ་མི་འདུག་ཨ་ལེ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 ། ངས་ཁ་ར་དེ་བ་ཞུ་ཐུབ། དེ་གི་ས་ཞིག་འདུག་ས་ངས་དེ་བ་ཅིག་བ་ཅིག་ཡ། ཨ་ནི་ཁྱོད་ཝའིཊ་བོར་ཌི་གང་ཡོད་པས། ཝའིཊ་བོར་ཌི་དེ་ཁྱེད་རང་གིས་ལེན་དང་། ཝའིཊ་བོར་ཌི་དེ་ང་ལ་བཞག་ཤག་ཀོན་ཊོལ། དེ་གི་ས་ངས་དེ་ཤོག་དེ་གི་མཐའ་མ་མཐའ་མ་དེ་དེ་ཅིག་ཨ་ལེ་ལེ་ལེ། དེ་དང་པོ་གཅིག་ལ་ཕྱོགས་གཅིག་ལ་ཡོད་པ་ལ་སླེབས་པ་ཡིན་ན། རེད་རེད་རེད། ནས་ནི་ཧི་ལི་ཛམ་ལབ་ན་མེད་པ་ལ་ཆགས་ཀྱི་རེད། ནི་ཧི་ལི་ཛམ་ལབ་ན་ད་རྩ་བ་ནས་མེད་པ། ཚང་མ་ཐ་འོན་ཏེ་ན་ཐིང་ནེ་སི་ལ་གཅིག་པ་རེད་ཡིན་ན། ན་ཐིང་ནེ་སི་གཅིག་པ་རེད་རེད་རེད། ད་ཕྱོགས་གཅིག་ལ་ཡ་ཡོད་པ་དེ་བྱས། ཕྱོགས་གཅིག་ལ་ཡ་མེད་པ་དེ་བྱས། དཀྱིལ་མ་དེ་ལ་ཡ་ད་སྟོང་ཉིད་དེ་སླེབས་ཡོད་ར། རེད་རེད་རེད། ཡ། ཨ་ནི་ཡ་རེད། བདེན་པར་གྲུབ་པ་ལ་ཡོད་པ་བྱས། བདེན་པར་མ་གྲུབ་པ་ལ་ཡང་སྟོང་ཉིད་ཆགས་ཀྱི་ཡོད་ར། བདེན་པར་མ་གྲུབ་པ་ལ་སྟོང་ཉིད་ཆགས་ཀྱི་ཡོད་རེད། ནི་ཧི་ལི་ཛམ་དེ་དང་བདེན་པ་དེ་སྐད་ཆ་ཁོ་ཚོ་ཡོད་སྐད་ཆ་ཅིག་ནི་ཧི་ལི་ཛམ་ལ་བདེན་པ་གི་སྐད་ཆ་ཡོད་མ། ནི་ཧི་ལི་ཛམ་ལ་ just nothingness། ཨ་ལེ། ནི་ཧི་ལི་ཛམ་ལ་ནི་མེད་པ་རང་སྐད་ཆ་རེད་དོ། མེད་པ་རང་གི་སྐད་ཆ་རེད། བདེན་པར་མེད་པ་དང་ང་ཚོ་འདི་ནོར་གི། ང་ཚོ་ག་དུས་ནས་དབྱེ་བ་ཕྱེ་དགོས་ཡོད་ཤ་ཡིན་དུས་བདེན་པར་ཡོད་པ་དང་ཡོད་པ་གཉིས་དབྱེ་བ་ཕྱེ་དགོས་ཡོད། མེད་ལབ་དུས་མེད་པ་དང་བདེན་པར་མེད་པ་གཉིས་དབྱེ་བ་ཕྱེ་དགོས་ཡོད་རེད། བྱས་ཙང་ང་ཚོས་དེ་ནང་པ་སངས་རྒྱས་པའི་ཡོད་ལབ་ཀྱི་ཡོད་རེད། ཡིན་ནའི་བདེན་པར་ཡོད་པ་མ་རེད་ལབ་ཀྱི་ཡོད་རེད། ཨ་ནི་ང་ཚོས་བདེན་པར་མེད་ལབ་ཀྱི་ཡོད་རེད་མ་གཏོགས་མེད་པ་ཡིན་ལབ་ཀྱི་ཡོད་མ་རེད། རྩ་བ་ཉིད་ནས་མེད་ལབ་ཀྱི་ཡོད་མ་རེད་བ། བྱས་ཙང་འདི་གཉིས་ཚིག་འདི་གཉིས་བེད་སྤྱོད་བཏང་སྟངས་ལ་ཡ་ཡིན་གཅིག་མིན་གཅིག་བསམ་བཏང་དགོས་ཡ་དེ་ཞིག་རེད། མེད་ལབ་ཡ་དང་བདེན་པར་མེད། ཡོད་ལབ་ཡ་དང་བདེན་པར་ཡོད། བདེན་པར་གྲུབ་པའི་ཡོད་པ། བྱས་ཙང་ང་ཚོས་འཇིག་རྟེན་ནང་ག་རེ་ཡོད་པ་དེ་ཡོད་དེ་ཡོད་རེད། གང་མེད་པ་དེ་མེད་དེ་ཡོད་རེད། དངོས་གནས་བྱས་ན། ང་ཡོད་རེད། རོ། ང་ཁ་ལག་ཟ་གི་ཡོད་རེད། ངའི་ཅ་ལག་ཡོད་རེད། རོ། དེ་ཚང་མ་ཡོད། ང་རང་ཚོ་མིག་མཐོང་ལག་ཟིན་གང་ཡོད་པ་དེ་ཡོད་པ་རེད་དོ། དེ་ནས་ཡོད་ལུགས་ཡོད་སྟངས་ནི་བདེན་པར་གྲུབ་པའི་ཡོད་པ་རེད་པས་ལབ་ན་མ་རེད། སེམས་བདེན་པར་གྲུབ་པའི་ཡོད་པ་བསམ་བློ་བཏང་ན་ཁོ་ཡང་ཨེགས་ཊི་རིམ་གཅིག་གང་ལྷག་འགྲོ་གི་རེད། ད་ཨ་ན། བདེན་པར་གྲུབ་པའི་ཡོད་པ་མ་ཡིན་ན་ཁོ་མེད་པ་ཆགས་འགྲོ་གི་འདུག་ཨ་ན། མེད་པ་མ་རེད། ང་འདུག་ང་ཁ་ལག་ཟ་གི་འདུག་ང་སངས་རྒྱས་འདུག་ཞིག་འདུག་སངས་ཡིན་དུས་ཁོ་ཨེགས་ཊི་རིམ་གཅིག་གང་འགྲོ་བ་ཞིག་ཁོ་གཉིས་ཀྱི་བར་དུ་འདུག་ཞིག་ད་ལྟ་དཔེར་ན་གྲུབ་མཐའ་བཞིའི་ནང་ནས་བཤད་ན་སེམས་ཙམ་པ་མན་ཆད་ཀྱི་གྲུབ་མཐའ་དེ་གས་དེ་སེམས་ཙམ་པ་དང་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གྲུབ་མཐའ་དེ་གས་དེ་ཁོ་རང་ཚོ་གི་དགོངས་པ་བཞེས་སྟངས་དེ་བདེན་པར་མེད་ན་མེད་དགོས་རེད། ཡོད་ན་བདེན་པར་ཡོད་དགོས་རེད་གསུངས་ཡོད། བདེན་པར་མེད་ན་མེད་དགོས་རེད། ཡོད་ན་བདེན་པར་ཡོད་དགོས་རེད་གསུངས་ཡོད་པ། བདེན་པར་གྲུབ་པའི་ཡོད་པ། དེ་ཡིན་དུས་ང་དབུ་མ་པས་གསུངས་ཡོང་དུས། འདི་མ་རེད། འདི་གཉིས་དབྱེ་བ་ཕྱེ་དགོས་རེད། བདེན་པར་མེད་པ་དང་མེད་པ་དབྱེ་བ་ཕྱེ་དགོས། བདེན་པར་མེད་པ་དང་མེད་པ་དབྱེ་བ་མ་ཕྱེ་ན། བདེན་པར་མེད་ན་རྩ་བ་ཉིད་ནས་མེད་པ་ཆགས་ཀྱི་འདུག་ན། ཨ་ནི་ཁྱོད་རང་ཞོག་ཅིག་ལོང་འགྲོ་གི་རེད། དངོས་པོའི་གནས་ཚུལ་ཇི་མ་ཇི་བཞིན་རེད། འོ་དེ། དབུ་མ་མེད་པའི་གྲུབ་མཐའ་གཞན་པ་ཚང་མ་གིས་ཆད་ལྟ་དང་སྟོང་ཉིད་གཅིག་པ་བརྩི་གི་ཡོད་རེད། འོ་རེད། དབུ་མ་པ་ལྟར་ན་གྲུབ་མཐའ་གཞན་དག་དེ་ག་དེ་ཆད་ལྟར་ལྷུང་བསྡད་པའི་བཟོ་འདྲ་བྱས། ཆད་ལྟ་དང་རྟག་མཐའ་གཉིས་ཀ་ལ་མཐའ་གཉིས་ཀ་ལྷུང་བསྡད་པའི་བཟོ་འདྲ་བྱས། མཐའ་གཉིས་ཀ་ལྷུང་བསྡད་པ་དབུ་མ་པ་ལྟར་ན། རེད་རེད་རེད། ངའི་དོགས་པ་དེ་ཤ་སྟག་རང་ཡིན། ད་སློབ་ཕྲུག་གཞན་པ་ཚོ་དྲི་བ་ཡོད་པ་ན་དུས་ཚོད་གོ་ཤེས་ཤིག་གསུང་རོགས་གནང་། འདི་མེད་ན་གི་ཤ་ནི། རེད། ད་12་དང་སྐར་མ་13། ང་ཚོ་འདི་ག་ལེ་ག་ལེ་འགྲོ་གི་འདུག་ད་ཡིན་དུས་འགྲིག་གི་ཡོད། ད་གནས་ཚུལ་མགོ་ཚོས་ཡོད་ར། ད་ང་རང་ཚང་མས་མགོ་ཚོས་ཡོད་རེད། ད་མགོ་ཚོས་པའི་ཐོག་ནས་ག་ལེ་ག་ཚོད་འགྲོ་ནས་ང་རང་ཚོ་དུས་ཚོད་ཡོད་རེད་ལ། བྲེལ་བ་གང་མི་འདུག་ཨ། དེ་གལ་ཆེ་ཤོས་དེ་མགོ་ཚོས་ཡ་དེ་འདི་ད་ག་ལེ་ག་ལེ་འགྲོ། ད་དེ་རྗེས་མ་དེ་ད་དཔེ་ཡི་སྒོ་ནས་སྟོང་པ་ཉིད་ད་རེས་མགོ་བཙུགས་མ་གཏོགས་ཡོང་གི་མ་རེད། དཔེ་ཡི་སྒོ་ནས་སྟོང་པ་ཉིད་བཤད་ཡ་དེ་རྗེས་མ་རེད་འདུག་བྱས། དགེ་བཤེས་ལགས། ལགས། འདི་ཁོ་སུ་ལ་རེད། དྲི་བ་ཞིག་སོང་། ལགས་སོ། ཧེ་ལོ། ཧེ་ལོ། ཐེན་གྱི་ཡིན་ནོ། གོ་གི་འདུག་ལགས། ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་འདི་ཅི་ཟེར། ད་དེ་སྟོང་པ་ཉིད་དང་བདག་མེད་པ་དོན་དག་གཅིག་པ་ཡིན་གྱི་རེད་བ། ད་འདི་སྤྱིར་བཏང་འོ་འདི་གཅིག་པ་རེད་ལབ་ན་ཡག་ཤོས་རེད། འོ་འདི་གྲུབ་མཐའ་སོ་སོའི་དབྱེ་བ་ཕྱེ་ན་འདི་ཡང་འགྲེལ་བཤད་མ་འདྲ་བ་ཞིག་རྒྱག་དགོས་རེད། སྤྱིར་བཏང་ང་རང་ཚོ་ད་བོད་པའི་གི་གྲུབ་མཐའི་ཆ་ནས་ང་རང་ཚོ་བོད་པ་འདི་ཐེག་པ་ཆེན་པོའི་ཆོས་བྱེད་མཁན་གྱི་ཆ་ནས་སྐད་ཆ་བཤད་ན་འདི་གཅིག་པ་རེད། བདག་མེད་པ་དང་སྟོང་པ་ཉིད་གཅིག་པ་གཅིག་རྐྱང་རེད། ངས་ད་གིན་འདི་གཅིག་བཤད་བྱས་དགོངས་འགལ་མེད་པ་ཅིག་བདག་མེད་པ་ལབ་དགོས་ཡོད། ད་འདི་གཅིག་པ་གཅིག་རྐྱང་རེད། ལགས་སོ། ཨ་ནི། ཆོས་ཀྱི་སྟོང་པ་ཉིད་དང་གང་ཟག་གི་སྟོང་པ་ཉིད་ལ་ག་རེ་ཁྱད་པར་ཡོད་ན། ཁོ་གཞི་རྟེན་འདི་ཁྱད་པར་བཞག་ཡོད་རེད། སྟོང་པ་ལབ་དུས་ད་ཁོ་ད་གིན་ཞུས་པ་ནང་བཞིན་བྱས་ནས་བདེན་པར་གྲུབ་པའི་སྟོང་པ་ལབ་དགོས་ཀྱི་ཡོད་རེད་བ། ད་བདེན་པར་གྲུབ་པའི་བསམ་བློ་སྟོང་པ་འདི་བསམ་བློ་བཏང་ས་འདི་གང་ཟག་གི་སྟེང་ལ་བསམ་བློ་བཏང་ཡོང་དུས་ནི་གང་ཟག་སྟོང་བདེན་པ་བདག་མེད་པ་ལ་ཆགས། ཡང་གང་ཟག་ལབ་ན་དཔེར་ན་I་དང་ང་ལབ་ཡ་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་རེད་བ། འདི་གང་ཟག་གི་བདག་མེད་པ་ཆགས་ཡོད་རེད། ཡང་བདེན་པར་མེད་བདེན་པར་གྲུབ་པའི་སྟོང་པ་འདི་ཕུང་པོ་དང་དེ་འདྲའི་གི་ཆོས་གང་ཟག་མ་ཡིན་པའི་གི་ཆོས་གཞན་དག་གི་སྟེང་ལ་ཡང་བསམ་བློ་བཏང་ག་འགྲོ་ཡོང་དུས་དེ་ལ་ཡང་ཆོས་ཀྱི་བདག་མེད་ཟེར། ཟེར་གང་ཟག་དང་ཆོས་གཉིས་ཀྱི་དབྱེ་བ་ཕྱེ་ཡོང་དུས། གང་ཟག་ལབ་ན། འདི་རེད་བ། དཔེར་ན་ང་ལབ་བསྡད་དང་ནི་ཅིག་སྲོག་ཡོད་བསྡད་པ་དང་སྲོག་དང་ཅིག་བསམ་བློ་བཏང་ཡ་ཡོད་བསྡད་པའི་གི་སྐྱེས་བུ་ཅིག་ལ་ཡང་གང་ཟག་ལབ་བྱས། ད་འདི་མིན་པའི་གི་རིགས་གང་ཡིན་པ་དེ་གི་ཚང་མ་ཆོས་རེད། དཔེར་ན་སོ་སོའི་གི་གཟུགས་པོ་དེ་ཆོས་རེད། ཨ་ནི་འདི་མིན་པའི་གི་ད་ཁ་ཡིན་གཟུགས་པོ་དེ་གང་ཟག་མ་རེད་བ། འདིས་མཚོན་པའི་གི་ཨ་ནི་མིག་ལ་མཐོང་བསྡད་པའི་ཁང་ཁྱིམ་ར་བ་ག་རེ་ཡིན་ནའི་ཆོས་རེད། ད་གཞི་རྩ་ལྟ་བུ་དེ་གཉིས་བཞག་ད་བདག་མེད་གནས་ཚུལ་ཤེས་ཡོང་དུས་འདི་གཉིས་ཀྱི་ཐོག་ནས་བདག་མེད་གནས་ཚུལ་ཤེས་ཡོང་གི་རེད་བ། ད་ཞིབ་འཇུག་བྱེད་ས་དེ་གང་ཟག་དེ་བདག་ཏུ་གྲུབ་པ་རེད་འདུག་རེད་མི་འདུག་ཞིབ་འཇུག་བྱེད་ནས་བདག་མེད་པ་མཐོང་ཡོང་དུས་གང་ཟག་གི་བདག་མེད་མཐོང་། དེ་ཞིབ་འཇུག་བྱེད་ས་དེ་ཆོས་ཀྱི་སྟེང་ནས་བཞག་བྱས། ཆོས་ད་ག་རེ་ནས་བཞག་ཁང་པ་བཞག་ནས་ཕུང་པོ་བཞག་ནས་དེབ་བཞག་ནས་ག་རེ་བཞག་ནས་དེ་འདྲའི་ཅིག་གཞི་བཞག་ནས་འདི་དང་བདག་ཏུ་གྲུབ་པ་རེད་འདུག་རེད་མི་འདུག་འདི་བདེན་པར་གྲུབ་པ་རེད་འདུག་རེད་མི་འདུག་ཞིབ་འཇུག་བྱས་ནས་འདི་བདེན་པར་མེད་པ་རེད་བཞག་ནས་གནས་ཚུལ་སྟོན་དུས་ཆོས་ཀྱི་བདག་མེད་ལ་གོ། མི་རོ་ཅིག་རེད། ཨ་ནི་ག་ཟེར་རེད། སེམས་འདི་ལ་ཨ་ནི་ག་ཡོད་རེད། སྟོང་ཉིད་འདི་ཡོད་རེད། ཡོད་རེད་ཡོད་རེད། ང་ཚོ་འདི་existence, all existence གཞི་གྲུབ་ཚད་ལོ་ཐམས་ཅད་ལ་nature་གཉིས་ཡོད་རེད་བ། Conventional nature་གཅིག་དང་ultimate nature་གཅིག་གཉིས་ཡོད་རེད་བ། ད་དོན་དམ་གྱི་གནས་ཚུལ་གཅིག་དང་ཀུན་རྫོབ་ཀྱི་གནས་ཚུལ་ལ་འགྲོ་བ་ང་ཚོས་ད་ཆོས་ལུགས་ཐོག་ནས་བེད་སྤྱོད་བཏང་བ་ན། བྱས་ཙང་ན་ཁོང་ཚོ་དབྱིན་ཇི་ཚོ་དང་བསྒྱུར་ཡོང་དུས་འདི་ལབ་ཀྱི་འདུག Conventional nature་དང་ultimate nature། Conventional nature་དེ་གཉིས་ཀ་ཡོད་རེད། ད་ཁ་སང་གཞི་གཅིག་དཔེར་ན་ང་རང་ཚོ་གཞི་གཅིག་བཞག་དེ་ཡ་དེབ་བཞག་དང་། དེབ་དེ་ལ་ཡ་nature་གཉིས་ཡོད་རེད། Conventional nature་གཅིག་དང་ultimate nature་གཅིག་ཡོད་རེད་བ། Conventional nature་དེ་ག་རེ་རེད་ལབ་ན་ང་རང་ཚོ་གི་གློག་ཡི་གེ་ཤེས་བེད་སྤྱོད་བཏང་ཕར་བཞག་ཚུར་བཞག་བྱས་ཁོ་རང་གི་རྟགས་མཚན་དེ་རེད་བ། དེབ་དེ་མཐོང་བ་དང་དེ་དེབ་རེད་ཤག་བསམ་ཡ་གོ་ཡ་དང་། ཨ་ནི་དེབ་དེ་ཀློག་ནས་ང་རང་ཚོ་ལ་ཡ་ཀློག་ཡ་ཡིན་པ་ཧ་གོ་ཡ་དང་། ཨ་ནི་དེབ་དེ་ཡང་ ཕར་ཚུར་བཞག་ཡོད་པ་ཧ་གོ་ཡ་དེ་ག་ཚང་མ་ཁོ་རང་གི་conventional nature དེ་conventional reality རེད། ད་ultimate reality དཔེར་ན་ང་ཚོ་conventional reality research དཔེར་ན་analyze བྱེད་དུས་ག་འདྲ་བྱེད་ཀྱི་རེད། ངས་ད་གིན་དེབ་ཅིག་ཡོད་དེ་ག་པར་བཞག་འདུག་ལབ་པ་ཡིན་ན། དེ་conventional analyze བྱེད་དགོས། ཨོ་ཁྱོད་ཀྱིས་ད་གིན་དེབ་དེ་ཁང་པ་དེ་འདྲ་ཅིག་ནང་བཞག་བཞག་མི་གཅིག་གིས་འགྲེལ་བཤད་རྒྱབ་ལ་འགྲེལ་བཤད་རྒྱབ་པ་ནང་བཞིན་ཁྱོད་རང་ཕ་གིར་ཕྱིན་རྗེས་དེབ་དེ་རག་སོང་ན། ཕ་གི་འགྲེལ་བཤད་རྒྱབ་མཁན་དང་མི་གི་དེབ་ལེན་མཁན་དང་དང་པོ་དེབ་ག་པར་ཐོན་ནས་སྐད་ཆ་དྲི་མཁན་དང་ཚང་མས་ཀྱི་བསམ་བློ་བཏང་ས་དེ་གཞི་གཅིག་ཆགས་ཀྱི་འདུག་ཨ། འདི་གཞི་དེ་མེད་པ་ཡིན་ན། ཨ་ནི་ང་ཚོ་ནེ་ཅར་གཅིག་ལ་འགྲོ་དེ་ལ་ཡང་conventionally ཀུན་རྫོབ་ཀྱི་གནས་ཚུལ་conventional nature རེད་བ། ཡིན་ནའི་དེབ་དེ་རག་ཚར་བའི་རྗེས་ལ་ཡང་དེབ་དེ་ལག་པ་ལ་ཟིན་པའི་རྗེས་ལ་ཡང་དེ་འདྲའི་དེབ་དེ་བདེན་པར་གྲུབ་པ་རེད་དོ་རྒྱུ་རྐྱེན་མང་པོ་ལ་བརྟེན་ནས་སྐྱེས་པ་རེད་དོ་དེ་ultimate analyze རེད། དེ་ultimately analyze བྱས་ནས་དོན་དམ་གྱི་དཔྱད་པ་བྱས་ནས་ཨ་ནི་རྙེད་ཡོང་ཡ་དེ་ལ་ཡ་ཨོ་དེའི་དེབ་དེ་conventionally ངེད་ཀྱི་ཀློག་ཡ་དང་ཕར་ཚུར་བྱེད་ཡ་དང་ང་ཚོ་དེ་ལ་བྱུང་སྟེ། དོན་དམ་པར་གྲུབ་པ་ཅིག་རེད་མི་འདུག་བསམ་ཡོང་དུས། ཡིན་ཡང་དེབ་འདི་གི་གནས་ཚུལ་རེད། ཁོ་རང་དེབ་འདི་གི་ནེ་ཅར་རེད། དེབ་འདི་དོན་དམ་པར་མ་གྲུབ་པ་འདི་དང་། དེབ་འདི་ང་རང་ཚོ་ཀློག་ཡ་དང་བེད་སྤྱོད་བཏང་ཡ་ཡོད་པ་གཉིས་ཀ་དེབ་འདི་གི་ནེ་ཅར་རེད་བ། ང་ཚོས་ད་ལྟའི་ཧ་གོ་བསྡད་པ་འདི་conventional nature འདི་ཤུགས་ཆེན་པོ་ཧ་གོ་བསྡད་མ་གཏོགས་ultimate nature འདི་ཧ་གོ་ཡོད་མ་རེད། འདི་example རེད་བ། ད་འདི་example བྱས་ནས། ཆོས་ཐམས་ཅད་ཆོས་ག་འདྲ་ཅིག་ཡིན་ནའི་དེ་ལ་ཡང་ནེ་ཅར་གཉིས་གཉིས་ཡོད་རེད། ཚང་མ་ཡོད་རེད། ནའོ། ཨ་ནི་སེམས་ཀྱི་ནེ་ཅར་དེ་ཨ་ནི་ultimately སངས་རྒྱས་ སེམས་ལ་ནེ་ཅར་གཉིས་བཞག་ར། Ultimate nature ཅིག་དང་conventional nature ཅིག་བཞག་ར། Conventional nature དེ་ངས་ཧ་གོ་སོང་། ངས་བསམ་བློ་བཏང་གི་འདུག་ངའི་སེམས་དེ་དེ་འདྲ་ཅིག་བསམ་བློ་འཁོར་གྱི་འདུག་དེ་ག་ཚང་མ་conventional nature ང་ཚོས་ཧ་གོ་གི་ཡོད། Conventional nature ལ་analyze བྱེད་དགོས་པ། ད་དེ་འདྲའི་ཧ་གོ་མཁན་གྱི་སེམས་དེ། ཕ་གི་ཕྱི་ལོགས་ཀྱི་གནས་ཚུལ་ཧ་གོ་མཁན་ནང་གི་གནས་ཚུལ་ཧ་གོ་མཁན་སེམས་ཟེར་མཁན་ཁོ་རང་གི་ངོ་བོ་དེ་ག་འདྲ་འདུག་སེམས་ཟེར་མཁན་དེ་བདེན་པར་གྲུབ་པ་རེད་འདུག་རེད་མི་འདུག་ཞིབ་འཇུག་བྱས་ནས་ཨ་ནི་ཁོ་སེམས་ཟེར་མཁན་དེ་ངོ་བོ་བདེན་པར་གྲུབ་པ་རེད་མི་འདུག་ལབ་པ་ཡིན་ན་ད་དེ་སེམས་ཁོ་རང་གི་ultimate nature དེ་གོ་སོང་། ཨ་ནི་སེམས་དེ་བདེན་པར་གྲུབ་ཡོད་མ་རེད་པས། སེམས་བདེན་པར་གྲུབ་མ་རེད་ལབ། སེམས་དེ་བདེན་པར་གྲུབ་པ་ཡིན་ན། རྒྱུ་དང་རྐྱེན་རྩ་བ་ཉིད་ནས་མ་ལྟོས་པ། ཁོ་རང་ཧོབ་ཏང་འགྲོ་ཡ་ཡོད་པ་ཅིག་དེ་ཡང་འགྱུར་བ་འགྲོ་ཡ་མེད་པ་ཅིག་བདེན་པར་གྲུབ་པ་ལབ་ན་འདི་རེད་བ། ང་ཚོ་དཔེར་ན། གཞན་ལ་ལྟོས་མ་དགོས་པ་སོ་སོ་རང་དབང་ཡོད་ན། རང་དབང་ཡོད་པའི་ཐོག་ནས་ཨ་ནི་ག་ལབ་དགོས་རེད། འདི་རེད་བ། དཔེར་ན། རེད། གཞན་ལ་ལྟོས་མ་དགོས་པ་སོ་སོ་རང་དབང་ཡོད་ན། འདི་ག་དུས་ནས་ཡོད་བསྡད་ཡ་ཅིག་དཔེར་ན་ང་རང་ཚོའི་ད་ལྟ་སེམས་ལ་ཡ་ཆ་བཞག་ད། དཔེར་ན་འདི་འདྲ་ཞིག་གསུངས་ཡོད་རེད་ཡ། དགེ་འདུན་ཆོས་འཕེལ་གྱིས། ང་ཚོ་ལྕེ་ལེ་གི་བྲོ་བ་མྱོང་ཡ་ཅོ་ལ། རྩྭ་ཟ་ནས་རྩྭ་ཟ་ནས་རྩྭ་ཡི་བྲོ་བ་ཞིམ་པོ་ཡོད་པ་འདི། བོང་བུ་གི་གཟུགས་པོ་འདི་མ་དོར་བར་དུ། སེམས་འདི་བོང་བུའི་གཟུགས་པོའི་ནང་ལ་ག་ཚོད་གནས་གནས་བར་དུ་རྩྭ་ཟ་ན་རྩྭ་དེ་ཞིམ་པོ་བྲོ་བ་ཞིམ་པོ་ཡོད་པ་ཅིག་སེམས་འདི་བོང་བུའི་གཟུགས་པོ་ནས་མར་ཐོན་འགྲོ་ན། དེ་རྗེས་མ་མིའི་གཟུགས་པོ་འདྲ་པོ་ཞིག་དང་ལེན་པ་ཡིན་ན། དེ་འདྲའི་སེམས་འདི་ཡང་རྩྭ་ཟོས་ན་ཞེ་དྲག་གི་དགའ་པོ་མེད་མཁན་ཅིག་དང་བྲོ་བ་ཞིམ་པོ་མེད་མཁན་ཅིག་དེ་འདྲའི་གི་སེམས་ཅིག་འདུག་ཨ། འོ་དེ་འདྲའི་གི་སེམས་འདི། བོང་བུ་གི་སེམས་འདི་རྩྭ་ཟ་ནས་དགའ་པོ་ཡོད་པའི་སེམས་འདི་བདེན་པར་གྲུབ་པ་ཡིན་ན། ཁོ་དེ་འདྲའི་སེམས་འདི་རྗེས་མ་མིའི་གཟུགས་པོ་ལེན་དུས་རྩྭ་ཟ་ན་དགའ་པོ་ཡོད་པའི་སེམས་འདི་གང་འདྲ་དེ། ཁོ་གཞན་ལ་ལྟོས་ནས་འགྱུར་བ་འགྲོ་བ་ཅིག་མ་ཡིན་པར་སོ་སོ་ཁོ་རང་གི་རང་གི་ནེ་ཅར་འགྱུར་བ། དཔེར་ན་ང་ཚོ་ཕ་ཡར་གྱི་ནེ་ཅར། མེ་ཚ་པོའི་ནེ་ཅར་དེ། ཆུ་བླུགས་ནའི་རེད། ཆུ་མ་བླུགས་ནའི་རེད། ཁོ་མེ་ཚ་པོ་དེ་མེ་ཡི་ག་དུས་ནས་མེ་ཡོད་ཕྱིན་ཆད་ལ་ཁོ་ཚ་པོ་དེ་བསྡད་ཀྱི་རེད་བ། མེ་ག་པར་ཡོད་ནའི་ཚ་པོ་བསྡད་ཀྱི་རེད་བ། ཡང་ག་ལབ་དགོས་རེད། འདི་ཁོ་ག་རེ་ལབ་ན་མེ་ཁོ་རང་གི་ནེ་ཅར་ཅིག་ཡིན་པའི་རྟགས། དེ་ནང་བཞིན་བྱས་ནས་ང་རང་ཚོའི་སེམས་ལ་ཡ་དྲན་རྒྱུ་དགོས་ཀྱི་ཡོད་པའི་སེམས་ཅིག་ཆ་བཞག་ན། དཔེ་བྱས་ན་དྲན་རྒྱུ་དགོས་པའི་སེམས་འདི། འདི་ཁོ་རང་ནེ་ཅར་ཡིན་ན་སེམས་འདི་ག་དུས་ཡིན་ནའི་དྲན་རྒྱུ་དགོས་པ་རྐྱང་རྐྱང་ཅིག་བསྡད་དགོས་ཀྱི་རེད། ག་དུས་ཡིན་ནའི་དྲན་རྒྱུ་དགོས་པ་རྐྱང་རྐྱང་བསྡད་ཡ་མི་འདུག་གང་ཡིན་ཟེར་ན་བཟོ་བཅོས་རྒྱབ་ནས། ང་ཚོས་ཀོན་སེན་ཊྲེ་ཤན་མེ་ཌི་ཊེ་ཤན་འདྲ་པོ་དེ་འདྲ་བྱས་ན་ཡང་སེམས་འདི་དྲན་རྒྱུ་དགོས་པ་ཉུང་ངུ་འགྲོ། ཡང་ཁོ་གློད་བཞག་ན་དྲན་རྒྱུ་དགོས་པ་མང་། ཁོ་ཕར་ཚུར་བཟོ་བཅོས་རྒྱག་ཡ་འདུག་བཟོ་བཅོས་རྒྱག་ཡོང་དུས། ཁོ་ནེ་ཅར་རང་ག་ལབ་དགོས་རེད། ནེ་ཅར་མ་ཁོ་རང་གི་ཨལ་ཊི་མེཊ་ནེ་ཅར་མ་ཡིན་པ་རེད། མེ་དེ་ག་རེ་མོ་ག་རེ་བཟོ་བཅོས་རྒྱག་ནས་ཚ་པོ་མ་ཡིན་པ་བཟོས་ཡོད་ལབ་དགོས་རེད། ཡོད་མ་ལབ་དགོས་ད། ག་འདྲ་ལབ་པ་རེད། མེ་དེ་ཚ་པོ་མ་ཡིན་པ་བཟོ་ཡ་ཡོད་རེད་པས། རླུང་གྲང་མོ་བཏང་ན། རླུང་གྲང་མོ་བཏང་ན་མེ་ཚ་པོ་རང་ཚ་དེ་ཡིན་པ། རེད། ང་རང་ཚོའི་གཟུགས་པོ་ལ་ཡ་ང་རང་ཚོའི་གཟུགས་པོ་ལ་ཡ་པྲོ་ཊེག་ཤན་དེ་འདྲ་གོན་བྱས་མེ་ཕྱི་ལ་འགྲོ་ན། འདི་ཕྱི་ལོགས་ཀྱི་འདི་གོན་པའི་རྐྱེན་གྱིས་མེ་འདི་ང་རང་ཚོ་ལ་ཚ་པོ་མ་ཚོར་མ་གཏོགས་མེ་ཚ་པོ་ཡོད་ལབ་པ། འདི་ཡོད་ལབ་མ་རེད། ཚ་པོ་འདི་ག་དུས་ནས་མེ་མཉམ་དུ་བསྡད་བསྡད་པ། ཚ་པོ་འདི་ག་དུས་ནས་མེ་མཉམ་དུ་བསྡད་པ་ནང་བཞིན་བྱས་ནས། སེམས་ཀྱི་གནས་ཚུལ་སེམས་ཀྱི་དྲན་རྒྱུ་དགོས་པོ་འདི་སེམས་ཀྱི་ནེ་ཅར་ཡིན་ན། སེམས་འདི་ག་དུས་ནས་དྲན་རྒྱུ་དགོས་པོ་རང་བསྡད་པ། འདི་བསྡད་ཀྱི་མི་འདུག་ཨ། མཚམས་མཚམས་དྲན་རྒྱུ་དགོས་པོ་མེད་པ་བཟོ་ཡ་དང་ངང་དུ། འོ་དེ་སེམས་ཀྱི་ནེ་ཅར་འདི་སེམས་ཁོ་རང་གི་རང་བཞིན་འདི་འདི་རེད་ག་ས། བདེན་པར་མེད་པ་ཅིག་བདེན་པར་ཡོད་ན་ད་ཁོ་འགྱུར་ལྡོག་འགྲོ་ཡ་མེད་མཁན་ག་དུས་ནས་ཅིག་ཁྱད་ཆོས་ཅིག་ཡོད་ན་ཁྱད་ཆོས་དེ་ག་དུས་ནས་བསྡད་བསྡད་པ་རེད། འདི་བསྡད་ཀྱི་མ་རེད་ཟེར་ཡོད། ད་ཞིབ་ཚགས་པོ་རང་ཚོ་ཆགས་ཡོད་མ་རེད། ད་འདི་ཅིག་གི་ཚིག་གི་མཐོང་པོ་དེ་ཆགས་སོང་། རྗེས་མ་ཡང་སང་ཉིན་ནས་ང་རང་ཚོ་སྟོང་པ་ཉིད་མུ་མཐུད་ནས་འགྲེལ་བཤད་རྒྱག་གི་ཡིན་པ། དེ་འདྲའི་ཐོག་ནས་འབྲེལ་བ་དེ་འདྲའི་འབྲེལ་བ་གཏོང་དགོས། དྲི་བ་ཐོག་ནས་གང་གང་ག་ལེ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 ་སྐོར་ཚུལ་གནང་གི། ལགས་སོ། ཕར་ཚུར་ལ་ཐུགས་རྗེ་གནང་། ངས་དགེ་བཤེས་ལགས་ནོར་འཛིན་ལགས་ལ་ཡ་དྲི་བ་གོ་ནོར་ཞིག་ཡོད་གསུངས་འདུག་ནོར་འཛིན་ལགས་དྲི་བ་བཀོད་གནང་རོགས་གནང་། ལགས་སོ། དགོངས་དག་དགེ་བཤེས་ལགས། དེ་མི་འདུག་གང་ཚུགས་ཡོད་འགྲོ་གི་ཡོད། ད་ལྟ་ཕར་ཚུར་ལགས་ཀྱིས་དྲི་བ་བཀོད་ནས་ད་དེ་གི་དེ་ལ་ནི་ཡང་དེ་ག་རེ་དྲི་བ་ཞིག་དེ་བྱས་ད་ཡིན་ན་ཡང་དེ་པར་དེ་དགེ་བཤེས་ལགས་ཀྱིས་ལན་བསྐྱོན་དུས་ཙམ་པ་ལན་ཐེབས་ངེས་འདྲ་བོ་བྱས་སོང་ར། དེ་ད་མགོ་ནས་ཅིག་དེ་བྱས་དགེ་བཤེས་ལགས་ཀྱིས་བདག་མེད་པ་དང་སྟོང་ཉིད་གཅིག་པ་རེད་གསུངས་སོང་། ལགས་ལགས། ཨ་ནི་བདག་མེད་དང་སྟོང་ཉིད་གཅིག་པ་ཡིན་ན་ཨ་ནི་བདེན་པར་མ་གྲུབ་པ་དེ་ག་པར་སླེབས་དགོས་རེད་ལགས། བདེན་པར་མ་གྲུབ་པ་དང་སྟོང་པ་ཉིད་གཅིག་པ་རེད། གཅིག་པ་ར། ཨ་ནི་ཨ་ལས། བདག་མེད་ལྟ་བ་དང་བདེན་འཛིན་དེ་ཨི་ཀོལ་སྟོང་ཉིད་ལབ་དགོས་རེད། བདེན་འཛིན་མ་གྲུབ་པ་དེ། བདེན་པར་མ་གྲུབ། བདེན་འཛིན་མ་གྲུབ་པ་ལ་སྐྱོན་མ་རེད། བདེན་པར་མ་གྲུབ་པ། བདེན་པར་མ་གྲུབ་པ། ལགས་ལགས། བདེན་པར་མ་གྲུབ་པ་དང་། བདེན་པར་མ་གྲུབ་པ་དང་བདག་མེད་དེ་གཅིག་པ་རེད། བདེན་པར་མ་གྲུབ་པ་བདག་མེད་གཅིག་པ་རེད། ལགས་ལགས་ལགས། ད་གིན་ཡང་ན་ངས་འདི་ག་ས་སི་ནོ་ནིམ་མང་པོ་ཞིག་བྲིས་སོང་ཨ། འོ་འདི་གའི་ཚང་མ་ཡང་ཞིག་མཉམ་དུ་ཅིག་འདི་ག་ཚང་མ་དོན་དག་གཅིག་པ་གཅིག་རྐྱང་ལ་བདེན་པར་མེད་པ། སྟོང་པ་ཉིད། ཆོས་ཉིད། དེ་བཞིན་ཉིད། ཨོ་ལགས་ལགས། འདི་ཚང་མ་གཅིག་པ་རེད། ལགས་ལགས། ཡང་གང་ཅི་བདེན་པར་མེད་པ་ལབ་ན་སྟོང་པ་ཉིད་ལབ་ཀྱི་འདུག་བསམ་ན་འགྲིག་གི་རེད། ལགས་ལགས། བདག་མེད་པ་ལབ་ན་སྟོང་པ་ཉིད་ལབ་ཀྱི་འདུག་བསམ་ན་འགྲིག་གི་རེད། ལགས། ཡིན་ནའི་འདིར་ད་ང་རང་ཚོའི་དེ་ཐེག་པ་ཆེན་པོའི་ཆོས་ཤིག་ཡིན་པའི་ཆ་ནས་ཐལ་འགྱུར་བའི་གི་རེད་བ། ཐེག་པ་ཆེན་པོའི་ཆོས་ལྟ་བ་དེ་ང་རང་ཚོ་བོད་པའི་གི་ཐེག་པ་ཆེན་པོའི་ཆོས་དེ་ལྟ་བ་དེ་ཡང་དབུ་མ་ཐལ་འགྱུར་བའི་ལྟ་བ་དེ་འདྲའི་ཅིག་གཞི་བཞག་ནས་སྐད་ཆ་བཤད་ཡོད། དབུ་མ་ཐལ་འགྱུར་བའི་ལྟ་བ་དང་ཐེག་པ་ཆེན་པོའི་ཆོས་ཤིག་གཞི་བཞག་ནས་སྐད་ཆ་བཤད་ཡོང་དུས་བདག་མེད་དང་བདེན་པར་མེད་པ་དང་བདེན་པར་མ་གྲུབ་པ་དང་ཚང་མ་གཅིག་པ་གཅིག་རྐྱང་རེད། རེད་རེད་རེད། ལགས་སོ། ད་འདི་ག་ཚང་མ་སྟོང་པ་ཉིད་ལབ་ཀྱི་འདུག་དགོངས་ན་འགྲིག་གི་རེད། ལགས་སོ་ཤེས་ཀྱི་ལགས། ལགས་སོ། ལགས་སོ་ལགས་སོ་ཐུགས་རྗེ་གནང་། དེ་ནས་དགེ་བཤེས་ལགས་སློབ་ཕྲུག་གཞན་པ་ཚོས་དྲི་བ་ཡོད་ས་མ་རེད། དེ་གསུང་ན་དེ་ནས། འོ་རེད། ད་ལྟ་ངས་ང་ཚོ་འདི་ཕུལ་གྱི་ཡིན་ག་ས། རྗེས་མ་དེ་ལ་ཡ་སྟོང་པ་ཉིད་དེ་དཔེ་གི་ཐོག་ནས་སྟོང་པ་ཉིད་གནས་ཚུལ་ག་ཚོད་གོ་སོང་དེ་ཞིག་ཞུ་ཡ་རེད་བ། དེ་མདོའི་ནང་ལ་ཡ་སྒྱུ་མའི་དཔེ་ཅིག་ཡོད་རེད། སྒྲུང་འདྲ་པོ་རེད། སྒྱུ་མའི་དཔེ་སྒྲུང་ཅིག་ཡོད་རེད། འདི་ཚིགས་བཅད་རེད། ད་མགོ་མ་ཐུག་ཡ་ཟེར་མཁན་མེད་པའི་བཟོ་འདྲ་ཞིག་འདུག་འདི་ཁྱེད་རང་ཚོ་བཏང་ཡོང་གི་ཡོད་རེད་བ། འདི་ཁྱེད་རང་ཚོ་ཅིག་གཟིགས་དང་། འདི་སྒྲུང་རེད། སྒྱུ་མ་མཁན་ཅིག་གིས་མེ་ཇི་ཤན་ཅིག་གིས་ཁོ་རང་གི་མི་གཞན་དག་ཅིག་ལ་ཡ་ཌི་སིབ་ཅིག་ཌི་ལུ་ཤན་ཁོ་རང་འཁྲུལ་བཅུག་བྱས་ཅིག་གི་ཨ་ནི་འཇིག་རྟེན་ཅིག་གནས་ཚུལ་འགྲོ་སྟངས་ཅིག་ཡོད་རེད། སྒྲུང་ཅིག་འདི་སྒྲུང་འདི་ཁྱེད་རང་ཚོས་ཀྱི་གཟིགས་དང་། ཡང་རྗེས་མ་ང་ཚོ་གི་དེ་ནི་སྒྱུ་མ་དང་དེ་དཔེ་བཤད་ཡོང་དུས་དེ་འདྲའི་སྐོར་ཕན་ཐོགས་ཡོད། འདི་བཏང་ཡོང་བ། འོ་ལགས་སོ། འདི་འདྲའི་ལ་འགྱུར་བ་དང་ང་ཚོ་ཁ་འདོན་བསྔོ་བ་འདི་ཞུས་དང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། རྒྱས་པའམ་དམ་པའམ། གོང་ནས་གོང་དུ་ཞུ། འཁོར་བའི་ཞིང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་ཡངས་པའི་ཡུལ་གྲུ་སྤྱི་དང་གངས་ལྗོངས་ཀྱི། ནད་མུག་འཁྲུག་རྩོད་མི་འབྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ་ནི། ཕུན་ཚོགས་དཔལ་འབྱོར་ལེགས་པར་འཕེལ་བར་ཤོག་བྱམས་པས་འབར་བའི་བྱིས་པའི་དོན། ཀུན་ཏུ་བཟང་པོ་དེ་ཡང་འདི་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་ཉོན། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་གནང་། ད་རིང་གི་སྟོང་ཉིད་ག་འདྲ་དེ་སྡེ་ཚན་དེ་གྲུབ་པ་ཡིན། སློབ་ཕྲུག་ནང་ལ་ཡང་སྟོང་ཉིད་དང་ཆེ་ཕྲ་དང་དེའི་སྒང་ལ་དོ་སྣང་གནང་ཡོད་ན་མུ་མཐུད་གནང་རོགས་གནང་། དེ་མིན་ན་ཨ་ནི་བདུན་ཕྲག་རྗེས་མའི་རེས་གཟའ་ཉི་མ་ལ་མཇལ་ཆོག་ཚང་མ་ལ་བཀྲ་ཤིས་བདེ་ལེགས།